ནང་པ་སངས་རྒྱས་པའི་ཆོས་ཟེར་མཁན་དེ་གཙོ་བོ་དམིགས་ཡུལ་ངོ་མ་དེ་ཚེ་འདི་གི་བསམ་བློ་དེ་ཞེ་དྲག་ཡོད་མ་རེད། མི་ཚེ་དེ་འགྱུར་བ་རེད་འགྲོ་གི་རེད། དེ་རིང་ག་རེ་ཡོད་པ་སང་ཉིན་མེད་པ་ཆགས་འགྲོ་གི་རེད། དེ་རིང་མེད་པ་སང་ཉིན་ཡོད་པ་ཆགས་ཀྱི་རེད་བསམ་པའི་བསམ་བློ་དེ་སྤྱི་བཏང་དཔེ་ཆ་གོ་བ་བྱས་ཏེ་ཏོག་ཙམ་ཡོང་གི་ཡོད་ན་ཅི་ཤེས་ཏེ་ཁ་ཡོད་ལག་ཡོད་རེད་ཀྱི་མེད་པ་ང་ཚོ། དེ་ནས་ཆོས་དཀོན་མཆོག་རྗེས་སུ་དྲན་ཟེར་མཁན་སྐད་ཆ་ཞིག་ཡོད་རེད། དཀོན་མཆོག་རྗེས་དྲན་ཟེར་མཁན་དེ་དེ་ཞེ་དྲག་གནད་འགག་ཆེན་པོ་རེད་དྲན་གྱི་འདུག་དེ་གང་རེད་ཟེར་ན། དཀོན་མཆོག་རྗེས་དྲན་ཟེར་དུས་སངས་རྒྱས་དྲན། ཆོས་དྲན། དགེ་འདུན་དྲན། དཀོན་མཆོག་གསུམ་དྲན་ཡ་དེ་རེད་ད། དཀོན་མཆོག་གསུམ་དྲན་ཟེར་བ་རེད་ད། དྲན་ཟེར་དུས་ག་ན་དཔེར་ན་ང་རང་ཚོས་ད་ཕ་མ་དྲན་ཡ། དེ་ནས་བརྩེ་དུང་ཡོད་མཁན་གྱི་བུ་བུ་མོ་དེ་འདྲ་དྲན་ཡ་གཅིག་ཡོད་རེད། ཕ་ཡུལ་དྲན་ཡ་ཟེར་གྱི་དྲན་དེ་དེར་གཅིག་པ་རེད། དེ་ནས་ལས་རྒྱུ་འབྲས་ཟེར་མཁན་དེ་དཔེ་མ་སྲིད་ཀྱི་དབང་ཆེན་པོ་རེད། ཁོ་ཤུགས་ཆེན་པོ་རེད། བྱས་ཙང་དེ་ནས་ལས་ཀ་སྡུག་ཅག་དེ་འདྲ་བྱས་ཡིན་གྱི་མ་རེད། ག་རེ་ཟེར་ན་ལས་ཀ་སྡུག་ཅག་དེ་འདྲ་བྱས་པ་ཡིན་ན་དེའི་འབྲས་བུ་སྡུག་བསྔལ་མྱོང་རྐྱང་རེད་ཟེར་བ་དེ་གསུངས་པ། དེ་རིང་ནི་ད་བོད་རིགས་ཡོལ་མོ་ཤར་པ་འབྲུག་པ་རྟ་མང་དེ་ནས་མགོ་སེར་འདྲ་མི་འདྲ་མང་པོ་ཞེ་པོ་ཅིག་སླེབས་བསྡད་ཤག་དེ་ནས་དེ་ཡིན་དུས་གང་ལ་ད་སྐད་དེ་ག་འདྲ་སྐད་དེ་གོ་བརྡ་འཕྲོད་ཡོང་ན་མི་ཡོང་ན་བསམ་སེམས་ཁྲལ་ཞེ་པོ་ཅིག་འདུག་འདི་ག་འདྲ་བྱེད་དགོས་ན། གང་ག་བོད་སྐད་གོ་གི་ཡོད་ཀྱི་རེད། བོད་སྐད་གོ་གི་འདུག་བོད་པ་ཚོ་གི་ད་གོ་ད་གོ། ནས་གཞན་དག་ཚོ་གོ་གི་ཡོད་ན་ཅི་ཤེས། གོ་གི་རེད། དེ་བོད་རིགས་བོད་སྐད་གོ་ན་ང་བོད་སྐད་སྟེང་ཕར་བཤད་ཀྱི་ཡིན། འགྲིག་འདུག་ཨ། ཡ་ཡ། ད་ཨིན་ཇིའི་ནང་ལ་མཚམས་མཚམས་ལ་དེ་ནས་བཤད་ན་འགྲིག་གི་འདུག་མང་ཆེ་བ་དེ་ནི་བོད་སྐད་དེ་ནི་ཕར་ལབ་བཞག་ཡིན། Well, just for some of you who are not speaking the language I'm speaking right now, it's going to be mainly in Tibetan. So you will be sit and there will be no translation because it's just so time consuming. So perhaps maybe you might want to just go out and have a coffee or whatever. Similar situation this afternoon. So just, but it's going to be Abhisheka as requested by the organizers. So just bear that in mind. But I will try to say few words in English at times when it comes in my head. དེ་ནས་ད་ཆོས་དང་འཇིག་རྟེན་ཟེར། ད་ཆོས་ཟེར་མཁན་དེ་གཙོ་བོ་ད་ནང་པ་སངས་རྒྱས་པའི་ཆོས་དེ་བཤད་ཀྱི་ཡོད་རེད་ད། དེ་ནས་ནང་པ་སངས་རྒྱས་པའི་ཆོས་ཟེར་མཁན་དེ་གཙོ་བོ་དམིགས་ཡུལ་ངོ་མ་དེ་ཚེ་འདི་གི་བསམ་བློ་དེ་ཞེ་དྲག་ཡོད་མ་རེད། ཚེ་འདི་གི་བསམ་བློ་དེ་ཡོད་མ་རེད། ད་སྐྱེ་བ་ཕྱི་མ་ཟེར་ན་མི་འདུག་གངས་ཅན་འཇིག་རྟེན་ཟེར་ན་མི་འདུག་ད་ད་ལྟ་ང་རང་ཚོའི་དུས་རྒྱུན་ང་རང་ཚོའི་རིགས་ད་ཚེ་འདི་གི་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། དེ་ནང་པ་སངས་རྒྱས་པའི་གི་དམིགས་ཡུལ་གཙོ་བོ་དེ་རེད་ཡོད་པ་མ་རེད། དེ་ནས་ཆོས་ཟེར་མཁན་གྱི་དམིགས་ཡུལ་ངོ་མ་དེ་ག་རེ་རེད་ཟེར་ན། ཐར་པ་ཟེར། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་གྱི་རེད་ད། ང་རང་ཚོ་དཔེ་ཆ་གི་ནང་ལ། ད་གཙོ་བོ་ཐར་པ་ཟེར། དེ་ནས་ཐར་པ་ཟེར་མཁན་དེ་ཐར་ཟེར་ཡག་གི་ཚིག་དེ། ད་དེ་རིང་ངས་སྐད་ཆ་བཤད་ཡག་དེ་བཤད་ས་གཙོ་ཆེ་བ། དེ་ནས་ཧི་མ་ལ་ཡ་གི་གཞོན་སྐྱེས་ཀྱི་རིགས། ནང་ཆོས་སྐོར་ལ་ཡ་ཞེ་དྲག་ཞེ་དྲག་རྒྱུས་མེད་མཁན་དེ་འདྲའི་གི་དོན་དག་ལ་དམིགས་བསལ་གྱི་ཅིག་ག་རེ་ཟེར་དགོས་རེད། གོ་བདེ་པོ་འདྲ་པོ་ཅིག་ཟེར་དགོས་རེད་བ། དེ་བཟོ་གི་ཡོད་ད་ཡང་། དེ་ལ་ཡང་སློབ་སྦྱོང་ཡོད་མཁན། དེ་ནས་བཤད་གྲྭ་ནང་དཔེ་ཆ་ལྟ་མྱོང་མཁན་དེ་ཚོ་གིས་ཡང་ངའི་སྐད་ཆ་བཤད་དུས་ཁོ་རང་ག་རེ་ཟེར་དགོས་རེད། ལས་སླ་དྲགས་ནས་ལམ་སང་ཁོ་རང་ཡང་དེ་འགྲིག་མ་སོང་ཟེར་འགྲིག་མ་སོང་ཟེར་བསམ་མཁན་ཡང་ཡོང་གི་རེད། དེ་བསམ་མཁན་ཡོད་པ་ཡིན་ན་ད་ལྟ་ནས་བཟོད་པར་གསོལ་ལོ། ཚངས་པར་སྩལ་དུ་གསོལ་ལོ་ཟེར་ལབ་ཡ་ཡིན། ད་གཙོ་ཆེ་བ་ང་ཚོའི་གཞོན་སྐྱེས་ཀྱི་དེ་ཚོ་ད་ཉན་ཤེས་པ་ཅིག་ཟེར་བ་རེད་བ། ད་དེ་ཚོ་ལ་གོ་བརྡ་རྒྱག་ཡ་ཅིག་གོ་བརྡ་འཕྲོད་ཡ་ཅིག་ད་ཐར་པ་ཟེར་དུས་ག་ན་གཙོ་བོ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ན། འདི་ཚིག་ཐར་པ་ཟེར་མཁན་དེ་ང་ཚོ་བཙོན་ཁང་ནང་ནས་ཐར་ཟེར་མཁན་དེ་འདྲ་མེད་པས། ད་གཅིག་པ་གཅིག་རྐྱང་རེད། བཙོན་ཁང་ནང་ནས་ཐར་བ་དེ་རང་རེད། དེ་ནས་ཐར་པ་ཟེར་མཁན་དེ་ད་མཛུབ་གུ་བཙུགས་ས་འདྲ་པོ་དེ། དེ་ནས་ཆོས། ང་རང་ཚོས་ད་ཆོས་ཟེར་ན་ང་ཚོས་ད་མི་ཚེ་ཟེར་བ་རེད། ཡང་ན་ནི་འཛམ་བུ་གླིང་ཟེར་བ་རེད། ཡང་ན་ནི་ད་ག་རེ་ཡིན་ན་ཡང་། དངོས་པོ་གི་གནས་ཚུལ་ཇི་མ་ཇི་ལྟ་བ། དངོས་པོ་གི་གནས་ཚུལ་ག་རེ་ཡིན་པ་དེ་ཧ་གོ་ཐུབ་ན། དེ་ཡང་གཅིག་ཕྱོགས་རེ་རེ་ཙམ་ཧ་གོ་བ་མ་ཡིན་པ། ཐམས་ཅད་ཆ་ཚང་ཧ་གོ་ཐུབ་པ་ཡིན་ན། དེ་ཡང་གཅིག་མཚམས་མཚམས་ལ་ཧ་གོ་མཚམས་མཚམས་ལ་ཧ་མ་གོ་བ་དེ་འདྲས་མ་ཡིན་པ། དེ་རྦད་དེ་ཁོ་རང་ཧ་གོ། ཧ་གོ་བ་དེ་ལ་འགྱུར་ལྡོག་མེད་མཁན་དེ་འདྲ་ཅིག་ཆགས་སོང་བ་ཡིན་ན། ད་དེ་ལ་ཐར་པ། ད་དེ་ངས་དཔེ་ཞིག་བྱས་དགོས་འདུག་དཔེ། དེ་ནས་དཔེར་ན། མེ། ད་མེ་དཔེ་བཞག་དགོས་ན་ཆུ་དཔེ་བཞག་དགོས་ན་ག་རེ་བཞག་དགོས་ན་འགྲིག་གི་འདུག་ད་མེ། མེ་ཟེར་མཁན་དེ་གི་ཚིག་གི་ཡོད་པ་དེ་ཁོ་རང་དེ་དངོས་པོ་གི་གནས་ཚུལ་རེད་དེ་ཡོད་རེད་པ། ད་མེ་ཚིག་གི་རེད་པ། མེ་དང་ཐུག་མེ། མེ་ཐུག་ན་ལག་པ་ཚིག་གི་རེད་པ། ད་དེ་དངོས་པོ་གི་གནས་ཚུལ་རེད་དེ་ཡོད་རེད་པ། དེ་ནི་དེ་ཧ་མ་གོ་ན་དེ་ནི་མེ་ལ་ཐུག་དེ་ནི་ལག་པ་ཚིག་སྡུག་བསྔལ་མྱོང་གི་རེད། མེ་དང་མེ་ལ་ལག་པ་འཆང་ན་དེ་ནི་ལག་པ་ཚིག་གི་རེད་བསམ་ནས་དེ་ཁོ་རང་བསམ་བློའི་ནང་གོ་བ་ཙམ་ཅིག་མ་ཡིན་པར། ཉམས་མྱོང་གི་ཟེར་བ་རེད། དངོས་གནས་ད་འདི་འདི་འདྲ་བྱེད་ཀྱི་རེད་ད་བསམ་པའི་གི་གོ་བ་ཅིག་སླེབས་ཚར་བའི་གཞུག་གུ་དེ་ལ་དེ་ནི་མེ་དང་ཐུག་གི་མ་རེད། དེ་ནི་མེ་དང་མ་ཐུག་ན་དེ་ནི་ད་དེ་ལ་མེ་གི་ཚིག་གི་སྡུག་བསྔལ་ལས་ཐར་གྱི་ཡོད་རེད། བྱས་ཙང་ད་འདི་འདྲའི་འདྲ་ཅིག་ལ་གོ་ན་དེ་ནི་འགྲིག་གི་འདུག་ཐར་པ་ཟེར་དུས་གང་དོན་དག་ད། དེ་ནས་ད་དེ་ནང་པ་སངས་རྒྱས་པའི་གི་དེ་ནས་སྟེང་ནས་ད་བཤད་པ་ཡིན་ན། དེ་ནི་ནང་པ་སངས་རྒྱས་པས་ག་རེ་གསུང་གི་ཡོད་རེད་ཟེར་ན། ང་ཚོའི་མི་ཚེ་ཟེར་ན་ཡང་རེད། དེ་ནས་འཛམ་བུ་གླིང་ཕྱི་ནང་ད་སྣོད་བཅུད་ཀྱི་ཆོས་ཡོངས་སུ་རྫོགས་པ་དེ། དེ་ནས་རྟག་པར་ཁོ་རང་ལ་འགྱུར་བ་ཆགས་བསྡད་ཀྱི་ཡོད་རེད། འགྱུར་བ། བརྗེ་པོ་ལོག་འགྲོ་གི་རེད། བརྟན་པོ་བྱས་ནས་འགྱུར་བ་མེད་པ་རྟག་པ་བརྟན་པ་ཟེར་མཁན་ཅིག་གཏན་ནས་དེ་ནི་བསྡད་ཀྱི་མ་རེད། ད་འདི་ཆོས་ཀྱི་གནས་ལུགས་གཅིག་དེ་རེད། དེ་དངོས་གནས་བྱས་ན་ཧ་མ་གོ་དགོས་ཡ་གང་ཡང་མེད་རེད། དེ་དངོས་གནས་བདེན་པ་ཡང་རེད། དཔེར་ན། ང་ཚོ་འདྲ་ཅིག་གི་བསམ་བློ་བཏང་བཞག་པ་ཡིན་ན། ན་ནིང་ག་རེ་བསམ་པ་དེ་ད་ལོ་བསམ་གྱི་མེད་པ། ན་ནིང་ཕར་བཞག་ཁ་སང་ག་རེ་བསམ་བློ་བཏང་ན་དེ་དེ་རིང་བསམ་བློ་བཏང་གི་མེད་རེད། དེ་ནས་འཛམ་བུ་གླིང་གི་གནས་ཚུལ་ལ་བསམ་བློ་ཅིག་བཏང་བཞག་པ་ཡིན་ན་ཡང་། འགྱུར་བ་ཞེ་པོ་ཅིག་ཕྱིན་གྱི། ད་རུང་ཡིན་ན་ཡང་མུ་མཐུད་ནས་ཁོ་རང་འགྱུར་བ་འགྲོ་རྐྱང་རེད། ད་དེ་དེ་སངས་རྒྱས་ཀྱིས་དེ་ནས་འགྱུར་བ་བཟོས་བཞག་པ་མ་རེད། སངས་རྒྱས་ཀྱིས་ འདུས་བྱས་ཐམས་ཅད་མི་རྟག་པའོ་ཟེར་གསུངས་ཡོང་དུས་གང་ལ་དེ་འདྲའི་ང་རང་ཚོའི་དེ་ནས་ཕྱི་ནང་སྣོད་བཅུད་ཀྱི་ཆོས་ཡོངས་སུ་རྫོགས་པ་འགྱུར་བ་རྟག་པར་ཡོང་བསྡད་ཀྱི་ཡོད་པ་རེད་ད། དེ་ན་སངས་རྒྱས་ཀྱིས་མ་གསུངས་པ་རེད་མ་གཏོགས་སངས་རྒྱས་ཀྱིས་དེ་ནི་གང་ཟག་མི་རྟག་པ་བཟོས་བཞག་པ་མ་རེད། འོ་ད་གཅིག་དེ་རེད། དེ་ནས་དེ་ཤེས་དེ་ཧ་གོ་ཐུབ་པ་ཡིན་ན་དེ་ཙམ་གྱིས་ཧ་གོ་ཐུབ་པ་ཡིན་ན་ཡང་ཕན་ཐོགས་ཞེ་པོ་ཅིག་ཡོད་རེད་ད་དེ་ལ། དཔེར་ན་ང་ཚོ་གི་མི་ཚེ་སྤྱིར་བཏང་གི་བསམ་བློ་བཏང་བཞག་པ་ཡིན་ན་ཡང་མི་ཚེ་དེ་འགྱུར་བ་རེད་འགྲོ་གི་རེད། དེ་རིང་ག་རེ་ཡོད་པ་སང་ཉིན་མེད་པ་ཆགས་འགྲོ་གི་རེད། དེ་རིང་མེད་པ་སང་ཉིན་ཡོད་པ་ཆགས་ཀྱི་རེད་བསམ་པའི་བསམ་བློ་དེ་སྤྱི་བཏང་དཔེ་ཆ་གི་གོ་བ་བྱས་ནས་ཏོག་ཙམ་ཡོང་གི་ཡོད་ན་ཅི་ཤེས་ཏེ་ཁ་ཡོད་ལག་ཡོད་རེད་ཀྱི་མེད་པ་ང་ཚོ། ད་རུང་ཡིན་ན་ཡང་ཕལ་ཆེར་ཤི་ཡག་ཟེར་མཁན་འདྲ་པོ་དེ་ཚོ་རྩ་ནས་མེད་པ་གང་ཟག་མི་ཚེ་ཟེར་མཁན་དེ་རྟག་པ་བརྟན་པ་ཡིན་སྣང་འདྲ་ཅིག་ཤར་གྱི་ཡོད་རེད། ད་མི་ཚེ་ཟེར་དུས་ག་ན་ཤི་རྒྱུ་དང་དེ་འདྲ་ཙམ་གཅིག་ཡང་མ་རེད་གོ། རྒྱུ་ནོར་ལོངས་སྤྱོད་གྲོགས་གཉེན་དཔེར་ན་དགྲ་གྲོགས་པོ་ཆགས་འགྲོ་མཁན་ཡོད། གྲོགས་པོ་དགྲར་ཆགས་འགྲོ་བ་དེ་འདྲ་ཡོད་རེད། བྱས་ཙང་འགྱུར་བ་དེ་རྟག་པར་ཡོང་བསྡད་ཀྱི་འདུག་ད་དེ་དེ་ཧ་གོ་ཐུབ་པ་ཡིན་ན། དེ་ནས་མི་རྟག་པའི་གི་ཆོས་ལ་རྟག་པ་རེད་བསམ་མཁན་གྱི་རྟག་འཛིན་གྱི་བློ་དེ་ཟེར་དགོས་རེད། ད་རྟག་པ་རེད་བསམ་ནས་དུས་རྒྱུན་ང་རང་ཚོ་དེ་འདྲ་བསམ་བཏང་བསྡད་དགོས་རེད་བ། དེ་དེ་མེད་པ་ཆགས་ཡོད། དེ་དེ་མེད་པ་ཆགས་སོང་བ་ཡིན་ན་ཡང་ད་ཐར་པ་ཆ་ཚང་དེ་ཐོབ་ཀྱི་ཡོད་མ་རེད་དེ། འགའ་ཅན་འགའ་ཅན་ཕན་གྱི་ཡོད་རེད། དེ་གི་མི་ཚེ་སྐྱེལ་སྟངས་དེ་ལ། འགའ་ཅན་འགའ་ཅན་ཕན་གྱི་ཡོད་རེད། འོ་དེ་རེད་གཅིག So I was talking about the truth being the goal of Buddha Dharma, and truth is something very simple. It's nothing magical, it's not mythical, it's not religious. And the first truth that I was sharing in Tibetan is the truth of uncertainty, impermanence of life, universe, world, everything is impermanent. And the impermanence is not created by Buddha. It is the truth. Truth cannot be created. It was taught by the Buddha. འོ་དེ་བྱས། དེ་ནས་ད་སྤྱི་བཏང་ད་ཆོས་ཀྱི་གནས་ལུགས་བདེན་པ་ཟེར་མཁན་དེ་ཧ་ཅང་གཏིང་ཟབ་པོ་དང་རྒྱ་ཆེན་པོ་སྐད་ཆ་མང་པོ་རེད། ཡིན་ན་ཡང་ད་དེ་རིང་འདི་ལ་ཡང་བསྡུས་བསྡུས་བྱས་ནས་ཅིག་བསམ་བློའི་ནང་ལ་དེའི་ནང་ནས་གཞོན་སྐྱེས་ཚོ་གི་དོན་དག་ལ་ཡང་དེ་ནས་བཤད་ཀྱི་ཡོད། བྱས་ཙང་ཆ་ཚང་བ་གང་ཡང་རེད་ཀྱི་མ་རེད་གོ། དེ་ནས་ད་ཆོས་ཀྱི་གནས་ཚུལ་གཅིག་ག་རེ་ཡོད་རེད་ཟེར་ན། ག་རེ་མི་དགོས་ག་རེ་ང་ཚོ་ལ་ཡོད་ན་ཡང་བརྒྱ་ཆ་100་ཐམ་པ་དེ་ནི་ང་ཚོ་ལ་སྐྱིད་པོ་སྤྲད་ཐུབ་ཀྱི་མ་རེད། འོ་ད་དེ་རེད། ད་ཆོས་ཀྱི་ནང་ལ་ག་འདྲ་ཞིག་གསུངས་ཡོད་རེད་ཟེར་ན། ཟག་བཅས་ཐམས་ཅད་སྡུག་བསྔལ་བའོ་ཟེར་གསུངས་ཡོད་རེད། ད་དེ་ང་རང་ཚོས་གོ་བདེ་པོ་ཅིག་མ་ལབ་པ་ཡིན་ན། ང་ཚོའི་མི་ཚེ་ལ་ག་རེ་མི་དགོས་ག་རེ་ཡོད་ན་དེ་གི་བརྒྱ་ཆ་100་ཐམ་པ་སྐྱིད་པོ་བཟོ་ཐུབ་ཀྱི་ཡོད་མ་རེད། དཔེར་ན། ཁ་ཤས་རྣམ་པ་ཡག་པོ་ཡོད་པ་ཡིན་ན་དེ་ནི་སྐྱིད་པོ་རེད་གི་རེད་བསམ་མཁན་དེ་འདྲ་ཡོད་རེད། རྣམ་པ་བཟོ་ཨེ་ཐུབ་ལྟ། ཤ་སྐམ་པོ་འཇག་པ་ཆགས་རྒྱུ། འཇག་པ་སྐམ་པོ་ཆགས་རྒྱུ། ནག་པོ་དཀར་པོ་ཆགས་རྒྱུ། དཀར་པོ་ནག་པོ་ཆགས་རྒྱུ། དེ་ནི་རྣམ་པ་བསམ་བློ་ཞིབ་པོ་བཏང་མཁན་དེ་འདྲ་ཡོད་རེད་པ། ཡིན་ན་ཡང་རྣམ་པ་ངོ་མ་ཡོད་མཁན་ཚོ་ཡང་ད་བརྒྱ་ཆ་100་ཐམ་པ་ད་ང་རྣམ་པ་རེད་ཚར་སོང་ཟེར་ནས་གང་སོང་སྐྱིད་པོ་རེད་མཁན་ཡོད་མ་རེད། གང་ལས་ད་དུང་རྣམ་པ་ཡོད་མཁན་ཚོ་སྡུག་བསྔལ་མང་ཡོད་རེད། ང་རང་ཚོ་གོ་གོ་རེད། ད་དེ་དང་གཅིག་པ་རེད། རྒྱུ་ཕྱུག་པོ་ཆགས་ན་སྐྱིད་པོ་ཡོང་གི་རེད་བསམ་པའི་བསམ་བློ་ཅིག་ཡོད་རེད། དེ་ཡིན་ན་ཡང་རྒྱུ་ཕྱུག་པོ་ཆགས་ཚར་བའི་གཞུག་གུ་དེ་ལ་བརྒྱ་ཆ་100་ཐམ་པ་དེ་ནས་བདེ་བ་སྐྱིད་པོ་ཟེར་མཁན་དེ་ཡོང་གི་ཡོད་པ་ཁྱབ་པ་ཡོད་མ་རེད། ཁ་ཤས་ཀྱིས་དེ་ནི་སྐད་གྲགས་ཆེན་པོ་ཆགས་ན་སྐད་གྲགས་ཀྱི་དོན་དག་ལ་ཡ་ད་ཞེ་པོ་ཅིག་བཟོ་དགོས་རེད་ཐབས་ཤེས། སྐད་གྲགས་མི་ད་10 15་གི་ནང་ལ་ཡ་སྐད་གྲགས། 100 200་གི་ནང་ལ་སྐད་གྲགས། སྟོང་ཕྲག་ཁྲི་ཕྲག་གི་ནང་ལ་སྐད་གྲགས། འབུམ་ཕྲག་ས་ཡ་བྱས་ནས་སྐད་གྲགས་ཆགས་ཚར་བའི་གཞུག་གུ་དེ་ལ་བརྒྱ་ཆ་100་ཐམ་པ་བདེ་བ་རེག་གི་མེད་རེད། སྐད་གྲགས་ག་ཚད་ཆེ་ན་ཡང་དེ་ག་ཚད་ཀྱི་སེམས་ཁྲལ་ཆེ། ཐ་ན་ཕར་ཕྱི་ལོགས་ལ་ཅིག་ཤོ་པིང་ཅིག་བྱེད་ག་འགྲོ་ས་ཡང་ཡོད་མ་རེད། གང་ག་བཙོན་ཁང་ནང་ལ་ཚུད་པ་ནང་བཞིན་བྱས་ཙང་། ད་འཛམ་བུ་གླིང་འདིའི་ནང་འདི་ལ་ཟེར་བ་རེད། ད་ང་ཚོའི་མི་ཚེ་ནང་འདི་ལ་བརྒྱ་ཆ་100་དེ་ནས་བདེ་བ་སྐྱིད་པོ་སྤྲད་ཐུབ་མཁན་གྱི་ཆོས་ཅིག་ཡོད་མ་རེད་ཟེར་ནས། འོ་ད་བདེན་པ་གཅིག་དེ་རེད། ད་དེ་ལས་ཞེ་དྲག་ཞེ་དྲག་དངོས་གནས་བྱས་ན་ཧ་གང་ཟག་མ་གོ་ཡ་གང་ཡང་མེད་རེད། ད་གིན་བཤད་བཞག་པ་དེ་མི་རྟག་པ་སྡུག་བསྔལ་བ་ཟེར་མཁན་དེ་ཚོ་དངོས་གནས་བྱས་པ་ཡིན་ན་མི་གོ་ཡ་གང་ཡང་མེད་རེད། ཡིན་ན་ཡང་སྐད་ཆ་བཤད་དུས་གོ་ན་ཡང་བསམ་བློའི་ནང་དུ་ལ་ཡང་ཏག་ཏག་སླེབས་ཐུབ་ཀྱི་ཡོད་མེད་ཡང་ཧ་གོ་གི་ཡོད་མ་རེད་གོ། བསམ་བློའི་ནང་ལ་སླེབས་ཐུབ་ཀྱི་ཡང་མ་རེད་ལ། གོམས་གཤིས་ཀྱི་སྟེང་ནས་ཡང་སླེབས་ཐུབ་ཀྱི་མ་རེད། བྱས་ཙང་། དེ་ནས་ངོ་དེ་ཅིག་དང་། ད་ཡང་ཨིན་ཇི་སྒང་ལ་ས་མ་རི་བསྡུས་བསྡུས་བྱས་ནས། So the second, briefly, the second truth that is taught in Buddha Dharma is that nothing will give us 100% satisfaction, nothing whatsoever, be it a fame, wealth, I don't know, power, influence, nothing. Something small to something very big, nothing gives us satisfaction. And this is the truth. And I was saying, these truths are nothing magical, nothing religious. They are raw, simple, mundane truth. But as we speak, this sounds convincing and this sounds easy. But this is not easy to really adopt habitually and emotionally. And this is always the challenge. དེ་ནས་ད་གང་ཟག་གཅིག་དེ་དེ་རེད། ད་ད་གིན་ལབ་པ་ནང་བཞིན་ཆོས་ཀྱི་གནས་ཚུལ་ངོ་མ་དེ་གཏིང་ཟབ་པོ་རྒྱ་ཆེན་པོ་སྐད་ཆ་མང་པོ་རེད། ཡིན་ན་ཡང་ད་བསྡུས་བསྡུས་བྱས་ནས་བཤད་དུས་ད་གཅིག་ག་རེ་རེད་ཟེར་ན། དུས་རྒྱུན་ང་རང་ཚོ་དེ་ནས་དཔེ་ཆ་ནང་ལ། ཆོས་ཐམས་ཅད་ཀྱི་གནས་ལུགས་དེ་དེ་ནི་སྟོང་པའོ་ཟེར་གསུངས་པ་རེད། སྟོང་ཉིད་ཀྱི་སྐོར་ལ་སྐད་ཆ་དེ་འདྲ་གསུང་ཡ་ཡོད་རེད། སྟོང་དང་རྟེན་ཅིང་འབྲེལ་འབྱུང་ཟེར་མཁན་དེ་ཚོའི་སྐད་ཆ་དེ་ཚོ་ཡོད་རེད། ད་དེ་མང་ཆེ་བ་འདི་ནང་དུ་ལ་ཡ་ཏོག་ཙམ་ཅིག་གོམས་གཤིས་མེད་པ་ཡིན་ན། དེ་ཚོའི་སྐོར་དེ་ལ་ལམ་སང་ལམ་སང་ཧ་གོ་ཐུབ་ཟེར་ཡ་འདི་དཀའ་ལས་ཁག་པོ་མེད་འགྲོ། ཡིན་ན་ཡང་ད་གོ་བདེ་པོ་ཅིག་ཕར་བཤད་པ་ཡིན་ན། ང་ཚོའི་དུས་རྒྱུན་དེ་ནི་འདི་འདི་རེད། འདི་ཡག་པོ་རེད། འདི་སྡུག་ཅག་རེད། འདི་རིང་པོ་རེད། འདི་ཐུང་ཐུང་རེད། འདི་དཔེ་གང་ཟག་ཆེན་པོ་རེད། འདི་ཆུང་ཆུང་རེད། འོ་འདི་གང་ཟག་གོང་ཚད་ཆེན་པོ་རེད། འདི་གོང་ཚད་ཆུང་ཆུང་རེད་ཟེར་མཁན་འདྲ། ད་གང་ཅི་ང་ཚོའི་གི་བསམ་བློ་ནང་ལ་འཁོར་ཚད་ཐམས་ཅད་ང་རང་ཚོ་གི་བསམ་བློ་ནང་ག་རེ་ཡིན་པ་ང་རང་ཚོ་གི་སྣང་བ་རེད། དེ་མ་གཏོགས་དངོས་པོ་གི་གནས་ཚུལ་ཁོ་རང་ལ་དེ་འདྲས་མ་རེད་ཟེར། ད་དེ་ག་ཙམ་ཅིག་གི་གོ་བ་ཅིག་སླེབས་ཐུབ་པ་ཡིན་ན། དེ་ནི་ཆོས་ཐམས་ཅད་ཀྱི་གནས་ལུགས་སྟོང་པ་ཉིད་ཟེར་མཁན་དེ་ཏོག་ཙམ་ཏོག་ཙམ་གང་ཟག་ཧ་གོ་ཐུབ་ཡ་ལ་ཕན་ཐོགས་ཡོང་སྲིད་ཀྱི་རེད་དྲན་གྱི་འདུག་གང་ཅི་ད་དེ་དངོས་གནས་དེ་ཡང་རེད་རེད་ད། ང་ཚོས་དེ་ནས་མི་གཅིག་གིས་མི་གཞན་དག་ཅིག་ལ་བལྟས་ནས་ཁོ་དཔེ་མི་ཡག་པོ་རེད་ཟེར་ནས་ང་རང་ཚོའི་སྣང་བ་ལ་ད་ཁོ་དངོས་གནས་མི་ཡག་པོ་རེད་ཟེར་བསམ་པ་དེ་ནི་བསམ་ས་གི་མི་དེ་ཡང་མི་གཞན་དག་གིས་ཨ་ཁོ་ལ་མི་སྡུག་ཙམ་ཞིག་ཡོད་མ་རེད་ཟེར་ནས་བསམ་པ་དེ་འདྲ་མང་པོ་ཡོད་རེད་པ། བྱས་ཙང་ང་ཚོས་ད་འདི་ཡག་པོ་སྡུག་ཅག་ད་ག་རེ་མི་དགོས་ག་རེ་བསམ་བློ་ནང་ག་རེ་འཁོར་ཡོད་པ་དེ་ཚོ་ང་རང་ཚོ་གི་སྣང་བ་རེད་ད། དེ་དངོས་སུ་ཕ་གི་བདེན་པར་གྲུབ། དངོས་གནས་ཕ་གི་ཡོད་མ་རེད། ད་དེ་ག་ཙམ་གྱིས་ཧ་གོ་ཐུབ་པ་ཡིན་ན། དེ་ནས་ད་ལྟ་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལ་གསུངས་བཞག་པ་གི་ཆོས་གནས་ལུགས་སྟོང་པ་ཉིད་ཟེར་མཁན་དེ་ཕལ་ཆེར་ཕལ་ཆེར་ཧ་གོ་ཡ་ལ་ཏོག་ཙམ་ཕན་གྱི་རེད་དྲན་གྱི་འདུག་འོ་ད་དེ་བཤད་ཡ་ཡིན། དེ་ནས་ ད། ཡང་། Briefly. So, the third truth that I was sharing is everything that we project, everything we perceive is merely your opinion, your projection, is your ideas. Nothing exists externally, independently, out there as the best, the worst, the evil, the divine. Nothing exists out there. So, which means, in the teachings of Buddhism, often we hear words like shunyata, emptiness. So, even though the emptiness is a very vast and deep teaching, I think understanding at least that everything is just your mind, everything is your perception, is your opinion. I think this will do it for now. So this is what I have said. བྱས་ཙང་ད། ད་དངོས་པོ་གི་གནས་ཚུལ་ཟེར་མཁན་དེ་ད་ལྟ་ངས་བཤད་ཕྱོགས་དེ་ཚོ་ཐམས་ཅད་རྒྱང་རིང་པོ་གཅིག་ལ་ཡོད་བསམ་ཡ་མེད་རེད་གོ། དངོས་པོ་གི་གནས་ཚུལ་ཟེར་མཁན་དེ་ཁོ་རང་ད་ལྟ་ད་ལྟ་ཡོད་རེད་གོ། ང་རང་ཚོ་མཉམ་དུ། དངོས་པོ་གི་གནས་ཚུལ་ཟེར་མཁན་དེ་སློབ་སྦྱོང་མང་པོ་བྱས་ཅིག་འབད་ཅིག་སྔགས་འདྲ་མང་པོ་བགྲངས། དེ་ནས་ཅིག་དཀའ་ལས་འདྲ་མང་པོ་བརྒྱབ་རྗེས་མ་འོངས་པ་དང་དངོས་པོ་གི་གནས་ཚུལ་ཟེར་མཁན་ཅིག་ག་ཞིག་ཅིག་ནས་ཚུར་ཕྱི་ལོགས་ནས་ཐོབ་ཡོང་ཡ་ཟེར་མཁན་དེ་འདྲ་གི་སྐད་ཆ་མ་རེད། དངོས་པོ་གི་གནས་ཚུལ་ད་ལྟ་ང་རང་ཚོ་སྐད་ཆ་བཤད་བཤད་ག་ལ་ཡོད་རེད། དཔེར་ན། ཁྱེད་ཚོ་དང་ང་འདྲ་པོ་ཅིག་ཆ་བཞག་པ་ཡིན་ན། ད་གིན་ཆུ་ཚོད་10པ་ནས་ད་ལྟ་བར་དུ་འགྱུར་བ་མང་པོ་རེད་ཚར། རྒས་ཚར། ང་ཚོ་ཐམས་ཅད། འོ་དེ་ག་ནང་བཞིན་འཛམ་བུ་གླིང་ནང་དུ་ལ་འགྱུར་བ་མང་པོ་རེད་ཚར། འོ། བྱས་ཙང་དངོས་པོ་གི་གནས་ཚུལ་ཟེར་མཁན་དེ་ང་རང་ཚོ་ལས་ཁ་ཁ་ལོགས་སུ་ཡོད་པ་མ་རེད། ང་རང་ཚོ་གི་རང་བཞིན། ང་རང་ཚོ་གི་ཅིག་ད་གནས་ཚུལ་ཟེར་བ་དང་ང་རང་ཚོའི་རང་བཞིན་ཁོ་རང་ད་དེ་དེ་ཧ་གོ་དགོས་ཀྱི་འདུག་ད་དེ་དེ་ཧ་གོ་ཐུབ་པ་ཡིན་ན། ད་གིན་ངས་ལབ་ཕྱོགས་དེ་ཧ་གོ་ཐུབ་པ་ཡིན་ན། དེ་ནས་བསམ་བློའི་ནང་དེ་ལ་ཡ་མི་ཚེ་སྐྱེལ་སྟངས་དེ་ལ་ཁོ་རང་འགྱུར་བ་ཅིག་ཏན་ཏན་སླེབས་ཡོང་གི་རེད། དཔེར་ན། ཁྱེད་ཚོ་གང་རུང་གང་ཡང་རུང་བ་ཅིག་ལ་དེ་རིང་སྨན་པ་ཅིག་འོ་ད་ཁྱོད་ལ་ན་ཚ་དེ་འདྲས་ཅིག་སླེབས་ཚར་འདུག་ད་ཁྱོད་ཕལ་ཆེར་ཟླ་བ་6་ཙམ་བསྡད་ན། འཛམ་བུ་གླིང་ལ་ཟླ་བ་6་ཙམ་བསྡད་ཡ་ཚད་ཅིག་ཡོད་ས་རེད། དེ་ལྷག་ཅིག་ད་ཕལ་ཆེར་ཡོད་མ་རེད། ད་ཁྱོད་རང་ཟླ་བ་6་ནས་དྲུག་ནང་ལ་དེ་ནས་ཤི་འགྲོ་གི་རེད་ཟེར་སྨན་པ་ཅིག་ལབ་ཡོང་ན། དེ་ནས་ད་རུང་ཡིན་ན་ཡང་ཁྲི་སི་མས་ཤོ་པིང་འགྲོ་ས་རེད་པས། ད་རུང་ཡིན་ན་ཡང་ད་ཁང་པ་རྒྱབ། ཁྱི་ཉོ། ཞི་མི་ཉོ། དེ་ནས་ཁང་པ་ལས་ཀ་འདི་ཚོས་སུ་འཆར་གཞི་སྒྲིག་ས་རེད་པས། གཅིག་བྱས་ན་འགྲིག་རེད། ད་ཡང་ཁ་ཤས་ཡང་ཡ་ད་ཁོ་ཁྱི་ཤི་ཡ་ཡ་གཅིག་ཁོ་ཁང་པ་ཅིག་ཉོས་ཤོག་བསམ་བློ་ཡོང་གི་རེད། དཔེར་ན་ཁྱེད་ཚོ་ཁ་ཤས་དེ་ནི་གཟུགས་པོ་སྦྱོང་བརྡར་བྱས། དེ་ནི་གཟུགས་པོ་ཡག་རུ་བཏང་སྐམ་རུ་བཏང་དཔེ་མ་སལ་དེ་ཚོ་ཡག་པོ་ཆགས་ཡག་གི་དོན་དག་ལ་ཡ། ད་ཉི་མ་རྟག་པར་ཁོ་རང་ཇིམ་ནང་འགྲོ་མཁན་ཚོ་ད་ཁྱོད་ཟླ་བ་6་ནས་ཤི་འགྲོ་གི་རེད་ཟེར་ན་ད་འགྲོ་ས་རེད་པས། མུ་མཐུད་ཁོ་ཟླ་བ་6་ནས་ཤི་ཡ་ནས་ཤི་ཡ་ད་མ་སལ་ག་འདྲ་མོ་རྣམ་པ་མཛེས་པོ་ག་ཚོད་ཡོད་ནས་ཡོད་མེད་ནས་མེད་ད། བྱས་ཙང་། དངོས་པོ་གི་གནས་ཚུལ་ཟེར་མཁན་དེ་རྣམ་ཅོག་ནང་སླེབས་ཚར་བའི་གཞུག་གུ་དེ་ལ་མི་ཚེ་གི་བསམ་བློ་བཏང་སྟངས། མི་ཚེ་གི་འཆར་གཞི་བཞག་སྟངས་དེ་ཚོ་ལ་ཡང་འགྱུར་བ་ཅིག་སླེབས་ཡོད། དེ་ནི་དེ་གི་ད་དེ་དང་བསྟུན་ནས་དངོས་པོ་གི་གནས་ཚུལ་དང་བསྟུན་ནས་དེ་ནི་ལས་ཀ་ལས་མི་ཚེ་སྐྱེལ་བ་ཡིན་ན། དེ་ནི་དེའི་གྲུབ་འབྲས་དེ་ལ་ད་ཐར་པ་ཟེར། ད་དེ་འདྲའི་ཅིག་གོ་བ་བླངས་ན་ཕལ་ཆེར་འགྲིག་གི་མེད་འགྲོ་བསམ་གྱི་ཡོད། ངས་གང་ཟེར། Oh, I was saying the benefit of understanding the truth is basically it will change the way you lead your life, way you plan your life. So I was giving this example. Let's say you are this ambitious, outgoing, friendly, vibrant, go to the gym, you know, build muscles, be very health conscious, et cetera, et cetera. But then suddenly your doctor says you only have 6 months to live. Would you still do it? You might. You might. Why not? But the way you project your life, way you plan your life is going to change ever after this, after doctor's, what do you call it, prediction. So, if you could change your life, if you can alter your life based on truth, then this is getting close to what we call liberation. དཔེར་ན། ཁ་ཞེ་དྲག་སྐོམ། ཆུ་འཐུང་རྒྱུ་མ་རྙེད། བྱེ་ཐང་གཅིག་ནང་འགྲོ་དུས། ད་ཁ་སྐོམ། ཉིན་ཆུ་ཚོད་མང་པོ་ཆུ་འཐུང་རྒྱུ་མ་རག་དེ་ནས་ཁ་སྐོམ་དེ་བྱེ་ཐང་ནང་ལ་གོམ་པ་ཙམ་འགྲོ་དུས། དེ་ནས་སྨིག་རྒྱུ་ཟེར་མཁན་གྱི་མཐོང་ཡ་ཡོད་ཟེར་བ། སྨིག་རྒྱུ། སྨིག་རྒྱུ་ཟེར་མཁན་ད་ཆུ་ནང་བཞིན་གྱི་ཡོད་རེད་པ། ད་ཕར་ལྟ་ས་ལ་དཔེ་ཆུ་ནང་བཞིན་དཔེ་མཚོ་འདྲ་པོ་དེ་འདྲ་མཐོང་གི་ཡོད་ས་རེད། དེ་ནས་དེ་མཐོང་ཡོང་དུས་ཨ་ད་ཆུ་དེ་འདྲའི་གི་ཆུ་ད་དེ་ན་ཆུ་འཐུང་ག་འགྲོ་གི་ཡིན་ཟེར་ནས། གང་ཟག་གོམ་པའི་དཀའ་ལས་བརྒྱབ་ནས་དེ་ན་འགྲོ་དུས་མི་གཅིག་གིས་ཨ་ཕ་གི་ཆུ་མ་རེད་ད། ཕ་གི་སྨིག་རྒྱུ་རེད། ཁྱོད་རང་ད་ག་མཐོང་བ་རེད་ལབ་མཁན་གྱི་རེད་པ་ཡིན་ན། ད་རུང་ཡིན་ན་ཡང་དཀའ་ལས་བརྒྱབ་ནས་འགྲོ་ས་རེད་དམ་མ་རེད། ད་དེ་འགྱུར་བ་ཞིག་སླེབས་ཡོང་གི་རེད། འོ་ད་དེ་འགྱུར་བ་བཏང་ཡ་དེ་ལ། འགྱུར་བ་བཏང་ཡ་དེ་རྩོལ་སྒྲུབ་བྱེད་མཁན་དེ་ལ་ཆོས་བྱེད་ཆོས་བྱེད་ཟེར་ཡ་དེ་ད་དེ་རེད་དེ། ད་མཛུབ་གུ་བཙུགས་ས་འདྲ་པོ་དེ། ད་གང་ཟག་དེ་ནས་ཆོས་བྱེད་ཟེར་ཡ་དེ་ད་གཙོ་བོ། ཐོས་བསམ་སྒོམ་གསུམ་ཟེར་མཁན་གྱི་ང་ཚོ་སྐད་ཆ་ཞིག་བཤད་ཡ་ཅིག་ཡོད་པ་རེད་ད། ཐོས་ཟེར་དུས་ག་ལ་ད་སྐད་ཆ་ཉན་ཡ། ཀློག་ཡ། ད་དེ་འདྲའི་མེད་འགྲོ། དཔེ་ཆ་དེ་ཚོ་ཀློག་དེབ་དེ་འདྲ་ཀློག་ད་དེ་རིང་ནང་བཞིན་ང་ཚོ་དེ་འདྲའི་སྐད་ཆ་བཤད་སྐད་ཆ་ཉན། ད་དེ་གི་ཕན་གྱི་ཡོད་རེད། ག་རེ་ཟེར་ན། དངོས་པོ་གི་གནས་ཚུལ་སྐོར་དེ་ལ་ཡང་ཉན། དངོས་པོ་གི་གནས་ཚུལ་སྐོར་ལ་ཡང་བགྲོ་གླེང་བྱེད། དངོས་པོ་གི་གནས་ཚུལ་སྐོར་ལ་ཡང་དེ་ནས་དཔེ་དེབ་དེ་འདྲ་ཀློག་པ་ཡིན་ན། དེབ་ཀློག་དེ་འདྲ་བྱས་པ་ཡིན་ན། དེ་ནས་ད་དེ་གི་ཡང་བསམ་བློ་ནང་འགྱུར་བ་ཞིག་སླེབས་ཀྱི་རེད་པ། དེ་བྱས་དེ་ནས་དེའི་སྟེང་དེ་ལ་ད་འདི་དངོས་གནས་ག་རེ་ཟེར་དགོས་རེད། ང་ལ་ཕན་ཐོགས་ཡོད་ས་རེད་དམ་མ་རེད། འདི་དངོས་གནས་བདེན་པ་རེད་འདུག་དམ་མི་འདུག་སངས་རྒྱས་ཀྱིས་གསུངས་ཟེར་བ་རེད། བླ་མ་ཚོ་གིས་དེ་འདྲ་གསུང་གི་ད་འདི་བདེན་པ་རེད་འདུག་དམ་མི་འདུག་ཟེར་ནས་བརྟག་དཔྱད་བཏང་། དེ་དངོས་གནས་དངོས་པོ་གི་གནས་ཚུལ་དང་མཐུན་གྱི་ཡོད་ས་རེད་དམ་མ་རེད། བརྟག་དཔྱད་བཏང་། ལམ་སང་ལམ་སང་བླ་མ་གཅིག་གིས་གསུང་གི་འདུག་ཟེར་ནས་ལམ་སང་ཁོ་རང་ཡིད་ཆེས་བྱེད་ཡ་མ་ཡིན་པ། ད་དེ་ལ་བརྟག་དཔྱད་བཏང་བ་དེ་ལ་བསམ་པ་ཟེར་མཁན་དེ་ད་འདི་འདྲ་ཅིག་ལ་ལབ་ན་འགྲིག་གི་འདུག་ད་ལྟ་གནས་སྐབས་གཅིག་ལ། དེ་ནས་ད་དེ་ད་དེ་ཚོ་དེ་ནས་བཟོ་དགོས་རེད་གསུང་གི་ཡོད་ད་བླ་མ་ཚོ། དེ་ནས་དེའི་སྟེང་དེ་ལ་ད་སྒོམ་ཟེར་གྱི་གསུངས་ཡོད་རེད། ཐོས་བསམ་སྒོམ། ད་སྒོམ་ཟེར་མཁན་གྱི་སྐད་ཆ་དེ་དེ་ནས་མང་ཆེ་བ་གི་དེང་སང་ལམ་སང་ཁོ་རང་རྐུབ་ས་ལ་བཙུགས། གཟུགས་པོ་དྲང་པོ་བསྡད། དེ་ནས་སྐར་མ་5་ཙམ་10་ཙམ་ད་ཆུ་ཚོད་ཕྱེད་ཀ་ཙམ་ཆུ་ཚོད་2་རེ་ཙམ་དེ་འདྲ་པ་མ་འགུལ་བ་བྱས་ནས་བསྡད་པ་དེ་ལ་སྒོམ་ཟེར་བརྩི་གི་འདུག་བ། དེ་དངོས་གནས་བྱས་ན་ནོར་རེད་དེ། དེ་ཁོ་རང་སྤྱིར་བཏང་སྒོམ་མ་རེད་ཟེར་གྱི་ཡོད་མ་རེད། ད་དེ་སྒོམ་རེད་ད་རེད་དེ་ཁོ་རང་སྒོམ་བྱེད་སྟངས་སྟོང་ཕྲག་མང་པོ་རེད། སྟོང་ཕྲག་མང་པོ་དེའི་ནང་ནས་གཅིག་རེད་དེ་རེད་ཁོ། དེ་ནས་སྒོམ་ཟེར་མཁན་དེ་གཙོ་བོ་ད་གིན་ངས་བཤད་བཞག་པ་གི་དངོས་པོ་གི་གནས་ཚུལ་མང་པོ་བཤད་ཡིན་པ། མི་རྟག་སྡུག་བསྔལ་བ་སྟོང་པ་ཟེར་མཁན་དེ་ཚོ་བཤད་ཡིན་པ། དེ་ང་རང་ཚོ་གི་རྒྱུད་ལ་ག་ཚད་ཡིན་ནའི་ང་ཚོ་གི་སེམས་པའི་ནང་འགྲོ་ཨེ་ཐུབ་ལྟ། ང་ཚོ་གི་ཁོ་རང་གོམས་གཤིས་ནང་ལ་སླེབས་ཨེ་ཐུབ་ལྟ། ང་ཚོ་གི་དེ་དང་བསྟུན་པའི་གི་ལས་ཀ་ག་ཚད་ཡིན་ན་ཡང་ལས་ཨེ་ཐུབ་ལྟ་ཡ་དེ་ལ་ད་སྒོམ་ཟེར་གི་དེ་རེད་པ། ད་དེ་བྱེད་ཡ་ལ་དེ་ནས་ད་ལྟ་དུས་རྒྱུན་ང་ཚོ་གི་རྐུབ་མར་ས་ལ་བཙུགས། དེ་ནས་གཟུགས་པོ་དྲང་པོ་བསྡད། དེ་འདྲ་བྱས་ནས་ཅིག་བྱེད་ཡ་ཅིག་ཡོད་རེད་པ། དེ་གིས་ཡང་ཕན་གི་ཡོད་རེད། དེ་ཡང་ད་ག་རེ་ཟེར་དགོས། ཐབས་ཤེས་ཡག་ཤོས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ན་ཡང་མང་ཆེ་བ་གིས་ད་དེ་འདྲའི་བཟོ་ལོང་ཡང་ཡོད་མ་རེད། བཟོ་འདོད་ཡང་ཡོད་མ་རེད། དེ་སྒོམ་རྒྱབ་ཐུབ་མཁན་དཀའ་ལས་ཁག་པོ་རེད། ཡིན་ན་ཡང་ད་གིན་ངས་བཤད་བཞག་པ་གི་དངོས་པོ་གི་གནས་ཚུལ་དེ་ང་རང་ཚོ་གི་གོམས་གཤིས་ནང་ལ་སླེབས་ཡག་གི་ཆེད་དུ་ཐབས་ཤེས་གཞན་དག་མང་པོ་ཡོད་རེད། ཡིན་གཅིག་མིན་གཅིག་རྐུབ་ས་ལ་བཙུགས་དགོས་ཡ་ཡོད་མ་རེད། ཁྱེད་ཚོ་མང་ཆེ་བ་རྐུབ་ས་ལ་བཙུགས་གི་མ་རེད། ག་པར་བཙུགས། ང་ཚོ་བླ་མ་གྲྭ་པ་རྐུབ་ས་ལ་བཙུགས་དགོས་མཁན་ཚོ་གིས་གང་ཟེར་བཙུགས་གི་མི་འདུག་ཁྱེད་ཚོ་ཕོ་གསར་མོ་གསར་ཚོ་ག་པར་བཙུགས་གི་རེད་དེ། དེ་ནས་ད་དེ་ལ་དེ་ནས་གང་ཟག་ག་རེ་བྱེད་དགོས་རེད་ཟེར་ན། གཙོ་བོ་ད་གིན་ངས་ལབ་པ་ནང་བཞིན་དངོས་པོ་གི་གནས་ཚུལ་གྱི་སྐོར་ལ་ཡང་ཤེས་མཁན་འདྲ་དེ་འདྲ་ཡོད་ན། དེ་ཚོ་ཉན། རང་རང་སོ་སོ་གིས་ཀློག་དེ་ནས་དེ་ཚོའི་སྐོར་ལ་ཡང་བསམ་བློ་བཏང་ན། དེ་གིས་ཞེ་དྲག་ཕན་གི་རེད། དེ་ཡང་ཉམས་ལེན་གྱི་གྲས་ལ་འགྲོ་གི་རེད། ཉམས་ལེན་ཟེར་ན་ཆོས་བྱེད་ཡག་གི་གྲས་ལ་བརྩི་དགོས་རེད་དེ་ཡང་། དེ་ནས་ཆོས་དཀོན་མཆོག་རྗེས་སུ་དྲན་ཟེར་མཁན་སྐད་ཆ་ཞིག་ཡོད་རེད། དཀོན་མཆོག་རྗེས་དྲན་ཟེར་མཁན་དེ་དེ་ཞེ་དྲག་གནད་འགག་ཆེན་པོ་རེད་དྲན་གྱི་འདུག་དེ་གང་རེད་ཟེར་ན། དཀོན་མཆོག་རྗེས་དྲན་ཟེར་དུས་སངས་རྒྱས་དྲན། ཆོས་དྲན། དགེ་འདུན་དྲན། དཀོན་མཆོག་གསུམ་དྲན་ཡ་དེ་རེད་ད། དཀོན་མཆོག་གསུམ་དྲན་ཟེར་བ་རེད་ད། དྲན་ཟེར་དུས་ག་ན་དཔེར་ན་ང་རང་ཚོས་ད་ཕ་མ་དྲན་ཡ། དེ་ནས་བརྩེ་དུང་ཡོད་མཁན་གྱི་བུ་བུ་མོ་དེ་འདྲ་དྲན་ཡ་གཅིག་ཡོད་རེད། ཕ་ཡུལ་དྲན་ཡ་ཟེར་གྱི་དྲན་དེ་དེར་གཅིག་པ་རེད། སངས་རྒྱས་དྲན། ཆོས་དྲན། དགེ་འདུན་དྲན་ཡ་དེ། དེ་ནས་ད་དེའི་ནང་ནས་ཨ་ལེ་དང་པོ་ད་གོ་རིམ་སངས་རྒྱས་ཆོས་དགེ་འདུན་རེད་དེ། ཡིན་ན་བཤད་སྟངས་འདྲ་པོ་དེ་བྱེད་དུས་གང་ན་སྟབས་བདེ་ཡ་དེ་ཆོས་དྲན་ཡ་དེ་ཕར་བཤད་ནས་སྟབས་བདེ་ཆེ་ས་རེད། ཆོས་དྲན་ཟེར་དུས་གང་ན་དངོས་གནས་བྱས་ན་ད་གིན་ངས་ལབ་ཡ་དེ་མི་རྟག་པ་སྡུག་བསྔལ་བ་ཟེར་སྐད་ཆ་བཤད་ཡིན་པ། ད་གིན་ད་ང་ཚོ་ཐམས་ཅད་འགྱུར་བ་རེད་འགྲོ་གི་རེད། རྟག་པ་བརྟན་པ་ཡོད་མ་རེད་བསམ་བསམ་འདྲ་པོ་ཅིག་ཡོད་རེད་བ། དེ་བྱས། ད་དེ་དངོས་པོའི་གནས་ཚུལ་རེད་དེ་ཡོད་རེད། དེ་ནས་ད་འཛམ་བུ་གླིང་ནང་ལ་ག་རེ་ག་རེ་ཡིན་ན་ཡང་བརྒྱ་ཆ་100་ཐམ་པ་ང་ལ་སྐྱིད་པོ་སྤྲད་ཐུབ་ཀྱི་མ་རེད་བསམ་བསམ་འདྲ་པོ་ཡོད་ད་གིན། དེ་བྱས། དེ་ནས་ང་རང་གི་མཐོང་ཚད་ཐམས་ཅད་ང་རང་གིས་མཐོང་བསྡད་པ་རེད་མ་གཏོགས་དངོས་པོ་གི་གནས་ཚུལ་འདི་རང་འདི་འདྲ་མ་རེད། ཡིན། ད་འདི་འདྲ་མ་རེད་བ། ད་འདི་ང་རང་གིས་འདི་འདྲའི་སྣང་བསྡད་ཀྱི་འདུག་བ་བསམ་པའི་བསམ་བློ་ཅིག་ཡོད་རེད་བ། ད་དེ་དེ་མཚམས་མཚམས་ལ་དྲན་ན་དངོས་གནས་བྱས་ན་ཆོས་རྗེས་དྲན་འདི་དེ་རེད། ཆོས་རྗེས་དྲན་ངོ་མ་དེ་དེ་རེད་ཡོད་རེད་གོ། ཆོས་རྗེས་དྲན་ཆོས་རྗེས་དྲན་ཟེར་བ་དེ། དེ་ནས་དེ་འདྲའི་གི་ཆོས་དེ་གསུང་མཁན་དེ་སུ་རེད་ཟེར་ན། སངས་རྒྱས་ཤཱཀྱ་ཐུབ་པ་རེད། ཨ་ཙི། དེ་འདྲའི་གི་ཆོས་དེ་འདྲ་གསུངས་འདུག་བསམ་དང་ཁོང་དངོས་གནས་རྩ་ཆེན་པོ་རེད་འདུག་བསམ་པའི་གི། དེ་ནས་ཁོང་ལ་དགའ། ཁོང་ལ་ད་དགའ་ཡ་དགའ་ཡ་གཙོ་བོ་ད་ཧ་ལས། ཁོང་ལ་དགའ་ཡ་དེ་ད་དཀོན་མཆོག་དེ་སངས་རྒྱས་རྗེས་དྲན་དེ་རེད། དེ་དངོས་གནས་ཧ་ལས་དགོས་ཡ་ཡང་རེད་དེ་བ་རེད་ད། སངས་རྒྱས་ཀྱིས་གསུངས་བཞག་པ་དེ་ཚོ་ད་དེང་སང་རེད་དེ་བ་རེད་ད། ལོ་2500་གི་སྔོན་ལ་འདུ་བྱེད་ཐམས་ཅད་མི་རྟག་པའོ། ཟག་བཅས་ཐམས་ཅད་སྡུག་བསྔལ་བའོ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པའོ་ཟེར་ནས་བཤད་ཤེས་མཁན་གྱི་མི་ཡོད་མ་རེད་རྩ་ནས། ཧ་ཅང་གི་དངོས་གནས་བསམ་བློ་ཚན་རིག་གི་བསམ་བློ་གསར་བརྗེ་གི་བསམ་བློ་ཤུགས་ཆེན་པོ་རེད་འདུག་ད་དེ་སངས་རྒྱས་ཀྱི་གསུང་བྱ་བ། ཚན་རིག་པ་འབུམ་ཕྲག་གཅིག་སླེབས་ཡོང་བ་ཡིན་ན་ཡང་འདུས་བྱས་གཅིག་ཡང་རྟག་པ་བཟོ་ཐུབ་ཀྱི་མ་རེད། ཁོང་ཚོ་ག་པར་བཟོ་ཐུབ། ད་ཚེ་དེ་ཚོ་རིང་དུ་བཏང་ཡང་ནི་མི་བྱེད་རེད་པ། ད་བི་ཊ་མིན་འདི་འདྲ་ཟ། དེ་ནས་ཇོ་གིང་འདྲ་བྱེད། དེ་འདྲ་དེ་རིང་དུ་བཏང་ཡང་དེ་འོས་ཀྱི་རེད་དེ། རྟག་པ་བརྟན་པ་ཙམ་ཁོ་རང་འགྱུར་བ་གཏན་ནས་མེད་དུ་ཡོང་མི་སྲིད་པ། ཚན་རིག་པ་འབུམ་ཕྲག་ཅིག་སླེབས་ཡོང་། དེ་ནང་བཞིན་འཛམ་དངོས་པོ་ཆོས་ག་རེ་ཡིན་ན་ཡང་དེ་བརྒྱ་ཆ་100་ཐམ་པ་ང་ཚོ་སྐྱིད་པོ་དང་བདེ་པོ་སྤྲད་ཐུབ་མཁན་བཟོ་ཐུབ་ཀྱི་མ་རེད། བྱས་ཙང་སངས་རྒྱས་ཀྱིས་གསུངས་བཞག་པ་དེ་ཚོ་ཏག་ཏག་ད་ལྟ་ཡང་འགྱུར་བ་རེད་ཡོད་མ་རེད་གོ། དེ་ད་ལྟ་ཡང་ཏག་ཏག་དེ་ན་སླེབས་ཡོད་རེད་དེ་ན། བྱས་ཙང་ད་འདི་འདྲའི་གི་སངས་རྒྱས་ཀྱིས་གསུངས་པ་དེ་ཧ་ཙི། དེང་སང་ལ་དངོས་གནས་གཙུག་ལག་སློབ་གྲྭ་ཆེན་པོ་དེ་ནས་རྒྱལ་ཁབ་འགྲོ་སོང་བཏང་ནས་རི་སར་ཆི་བྱས། མི་ཤིན་བཙུགས། གནམ་གྲུ་ནང་ཡར་འཕུར་མར་འཕུར། རྒྱ་མཚོའི་ནང་དེ་འདྲའི་ག་ས་ག་ས་འགྲོ་སོང་དེ་འདྲ་བཏང་ན་ད་འདི་ལས་ལྷག་ཙམ། དེ་ནི་ཁོང་ལ་ད་འདི་འདྲ་གཅིག་ཡང་ཡོད་མ་རེད། བྱང་ཆུབ་ཤིང་དྲུང་གི་འོག་དེ་ལ་རྩྭ་སྐམ་པོ་ཅིག་མར་བཏིང་། དེའི་སྒང་དེ་ལ་མར་བཞུགས་ནས། དེ་ནི་གསུང་ཆོས་ཀྱི་སྐད་ཆ་དེ་ད་ལྟ་ཡང་ད་ཏག་ཏག་ལྷག་བསྡད་ཡོད་དེ། ད་འདི་འདྲའི་གི་གསུང་འདུག་བསམ་ནས། དེ་འདྲའི་གི་རྒྱུ་མཚན་ཙམ་ཅིག་བསམ་བློ་བཏང་བྱས་ནས་སངས་རྒྱས་ལ་དགའ་ཐུབ་པ་ཡིན་ན་ཡང་། སངས་རྒྱས་རྗེས་དྲན། སངས་རྒྱས་རྗེས་དྲན་ཟེར། སངས་རྒྱས་རྗེས་དྲན་ཟེར་གྱི་ཆགས་ཡོད་ད། སངས་རྒྱས་རྗེས་དྲན་ཟེར་ཏེ། འོ་དེ་བྱས། ད་དགེ་འདུན་རྗེས་དྲན། དགེ་འདུན་རྗེས་དྲན་ཟེར་མཁན་དེ། ད་དེ་དཔེར་ན་ང་རང་ཚོ་བོད་པའི་ནང་འདི་ལབ་ཀྱི་འདུག་སྐྱིད་སྡུག་ཟེར་མཁན་ཞིག་ཨ་མེད་པའི་སྐྱིད་སྡུག་ད་ད་ལྟ་དེ་རིང་དེ་སྔ་དྲོ་དེ་གང་ཟག་མཛད་རིམ་དེ། ས་ཆ་རྩ་ཆེན་གྱི་ཚོགས་པ་ཟེར་བ་རེད། ཚོགས་པ་དགེ་འདུན་སངྒ། སངྒ་ཟེར་མཁན་དེ། སངྒ་ཟེར་མཁན་དེ་ཚོགས་པ་རེད་པ། ཚོགས་པ། ད་དེ་གང་རེད་ཟེར་ན། ལྟ་བ་མཐུན་མཁན། ལྟ་བ་མཐུན་པོ་ཡོད་མཁན། སྤྱོད་པ་དེ་ཡང་བསྐྱང་མཁན་གྱི་མི་ཚོ་མཉམ་དུ་རུག་རུག་བྱས་ནས། ད་དེ་མཉམ་དུ་ཕར་དེ་ལ་ཡ་ད་འགྲོ་ཡ་དེ། དཔེར་ན་ཨ་མེ་རི་ཀ་ལ་ཡོད་རེད། ཁོང་ཚོ་རི་པབ་ལི་ཀན། ཌི་མོ་ཀ་རེཊ་ཟེར་མཁན་དེ་འདྲ་ཡོད་རེད། ད་རི་པབ་ལི་ཀན་གྱི་ལྟ་བ་ལ་དགའ་མཁན་ཚོ་དེའི་ཕར་དེའི་རྗེས་སུ་འབྲང་། དེ་ལ་ཡ་ཤུགས་རྒྱག་འགྲོ་སོང་དེ་ལ་བཏང་། དཔེ་མ་སྲིད་འགྲོ་སོང་སྤྲད་དགོས་རེད། ཌི་མོ་ཀ་རེཊ་ལ་དགའ་མཁན་ཚོ་ཌི་མོ་ཀ་རེཊ་ལ་འགྲོ། དེ་འདྲ་བྱེད་དགོས་རེད་པ་ད། ད་དེ་དང་གཅིག་པ་རེད་ད། ད་དགེ་འདུན་ཟེར་དུས། ད་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་མཁན། ད་ཐ་དང་དེ་མ་ཡིན་པ་བདེན་པ་བཞི་ཟེར་མཁན་འདྲ་དང་བདེན། དེ་ནས་གང་ཟག་ལྟ་བ་རྟེན་ཅིང་འབྲེལ་འབྱུང་ཟེར་མཁན་དེ་ཚོ་ཐམས་ཅད་ལ་ཡ་ཧ་ལས། དེ་ཚོ་ཐམས་ཅད་ལ་དགའ། དེ་ཚོ་ཐམས་ཅད་ཀྱི་རྗེས་སུ་འཇུག་ད་དེ་འདྲས་ཀྱི་ད་གང་ཟག་གཞན་དག་ཚོ་ལྟ་བ་མཐུན་པ་རེད་པ་ད། ད་དེ་ཚོ་ལ། དེ་ཚོ་དང་དེ་ཚོ་ལ་ཡ་དེ་ཚོ་རྗེས་སུ་དྲན་ཡ་དེ་ལ། དེ་ནས་དཀོན་མཆོག་ད་དགེ་འདུན་དཀོན་མཆོག་རྗེས་སུ་དྲན་ཟེར། རྗེས་དྲན་ཟེར་དེ་རེད་ད། དེ་ནས་རྗེས་སུ་དྲན་པ་ཡིན་ན་སྐྱབས་འགྲོ་ཡང་ཆགས་ཀྱི་ཡོད་རེད། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས། ད་གང་ཟག་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ང་ཚོས་དུས་རྒྱུན་སྐྱབས་འགྲོ་ཞིག་བྱེད་ཡ་ཡོད་པ། ད་དངོས་གནས་བྱས་ན་དེ་རེད་ད། ཧ་གོ་སོང་བ། ད་དེ་བྱས་ཤེས་པ་ཡིན་ན་ངས་ད་ལྟ་ལབ་པ་དེ། ད་ཡིན་ན་ཡང་ག་རེ་ཟེར་བ་རེད། དཀོན་མཆོག་རྗེས་སུ་དྲན་ཡག་གི་ཆེད་དུ་ཐབས་ཤེས་གཞན་དག་ག་རེ་ཡིན་ན་བཏང་ན་མ་འགྲིག་པ་ཡོད་མ་རེད། བཏང་དགོས་རེད། དེའི་ནང་ནས་དཔེར་ན་མཆོད་བཤམས་བཤམས་ཡག་ཟེར་མཁན་དེ་འདྲ་ཡོད་པ་མ་རེད། མཆོད་བཤམས། མཆོད་བཤམས་ཟེར་མཁན་དེ་འདྲ་ད་ཁང་པ་རེ་དེ་འདྲ་ཡོད་པ་ཡིན་ན་མཆོད་བཤམས། ད་མཆོད་བཤམས་བཙུགས་ས་གི་དེ་ནི་ས་ཆ་མེད། ཁ་ཤས་དེ་ལ་ཡ་དཔེ་དཀའ་ངལ་ཡོད་ཀྱི་རེད། ཉལ་ས་ཤོང་ཡག་ཙམ་གྱིས་མ་གཏོགས་ས་ཆ་དེ་འདྲ་མེད་མཁན་དེ་འདྲ་ཡོད་ཀྱི་རེད། དེ་ཚོ་ཡིན་ན་ཡང་སངས་རྒྱས་རྗེས་སུ་དྲན་ཡག་གི་ཆེད་དུ། དཔེར་ན་ཨའི་ཕོན་གྱི་གང་ཟག་ཀ་བར་ནང་ལ་ཡང་དེ་ནི་སངས་རྒྱས་ཀྱི་དེ་ནི་ག་རེ་ཟེར་དགོས་རེད། སྐུ་བརྙན་སྐུ་པར་ཡོད་པ་འདྲ་དང་། དེ་ནི་དེང་སང་ཕོ་གསར་མ་ཚོ་དཔེ་ཊ་ཊུ་རྒྱག་ཡ་ལ་དཔེ་དགའ་པོ་ཡོད་རེད། སངས་རྒྱས་ཀྱི་དེ་ནི་ག་རེ་ཟེར་དགོས་རེད། དེ་ དེ་འདྲ་བྱས་བཞག་པ་ཡིན་ན་ངས་མ་འགྲིག་པ་མཐོང་གི་མི་འདུག་དེ། སངས་རྒྱས་ལ་དགའ། སངས་རྒྱས་ཟེར་མཁན་དེ་ལ་དངོས་གནས་དེའི་གསུང་གི་ཆོས་དེ་ལ་དགའ། དེའི་རྗེས་སུ་དྲན་པའི་གི་ཐབས་ཤེས་ག་རེ་བཏང་ན་ཡང་བྱས་ན་འགྲིག་གི་རེད་པ་ད་དེ། Anyway, most of what I have said, I have even forgotten, so I don't know how to summarize it. Basically, I was saying, we have, in Buddhism, we talk about truth. I summarize the truth as how everything is impermanent, nothing gives us 100% satisfaction, everything is just your opinion, nothing really exists out there. So what do, now if you realize that, you will be free. Free from what? Free from false illusion, you know, delusion. If you are thirsty, you want to drink so much water, and you are in the desert, you see a mirage. If you don't know it's a mirage, you will go there and you will be disappointed. But right from the beginning, if you see it as a mirage, you will not even go there. So, in this sense, you are free from being deluded. So in order to sort of strengthen this, we need to do what we call practice. So I was saying briefly, practice. There are so many different ways. Meditation, so-called meditation is one of them, but this is only one. There's a thousand others. I was suggesting remembering the Buddha, Dharma and the Sangha is a really, really important one. And there are many different ways. Remembering Dharma is basically remembering impermanence, remembering the dukkha, remembering the, you know, shunyata, all of that. And whoever taught this was Shakyamuni Buddha, and I think admiration towards the Shakyamuni Buddha is really important. And I think if you pay some attention, you would realize this guy called Siddhartha Shakyamuni Buddha, he taught these teachings 2,500 years ago. Everything what he taught, even after all this scientific advancement, economical advancement in the modern world, we cannot dispute even one. Nothing can be disputed. In fact, many of what he has said is coming true. So even with this single reason, one should be really admiring Shakyamuni Buddha. And this admiration to the Buddha is what we call, what I would call fundamental ingredient for something called refuge, སྐྱབས་འགྲོ. So that's what I was saying. I should look at the time. Okay. འོ་དེ་བྱེད་དང་། ཆོས་གང་ཟག་དེ་ནས་ད་དེ་དེའི་སྟེང་དེ་ལ་ད་དེ་ནས་དམིགས་བསལ་གྱི་ད་བཀའ་སློབ་ཀྱི་གྲས་ལ་ལས་རྒྱུ་འབྲས་ལ་བརྩི་སྲུང་བྱེད་དགོས་རེད་ཟེར། སངས་རྒྱས་ཀྱི་ཆོས་ནང་དེ་འདྲས་ཅིག་ཡོད་རེད། ལས་རྒྱུ་འབྲས་ཟེར་མཁན་དེ་བརྩི་སྲུང་བྱེད་དགོས་རེད། སྡིག་པ་བསགས་ཉན་གྱི་མ་རེད། དགེ་བ་བསགས་དགོས་རེད། དགེ་བ་སྒྲུབ་དགོས་རེད། སྡིག་པ་བསགས་ཉན་གྱི་མ་རེད། ད་ཕྱོགས་དེ་འདྲ་པོ་འདྲ་པོ་ཡེ་ཤུ་གིས་ཡང་ལབ་ཀྱི་རེད་ད། ཁ་ཆེ་གིས་ཡང་ལབ་ཀྱི་རེད། ཇུ་ཝིཤ་གིས་ཡང་ལབ་ཀྱི་རེད། འདྲ་པོ་འདྲ་པོ། ཡིན་ན་ཡང་ཁོ་རང་གང་ཟག་གཞི་ངོ་མ་སྟེང་ལ་བསམ་བློ་བཏང་ཡོང་དུས་གང་ལ་འདྲ་གི་མ་རེད་སྐད་ཆ་དེ། ལས་རྒྱུ་འབྲས་ཟེར་མཁན་དེ་སངས་རྒྱས་ཀྱིས་གསུངས་བཞག་པ་དེ་དང་གཞན་དག་ཚོ་འདྲ་གི་མ་རེད་དེ། ད་དེ་མི་འདྲ་བའི་རྒྱུ་མཚན་དེ་ཚོ་ད་དེ་རིང་ད་ལྟ་བཤད་དགོས་ཡ་ཅིག་མི་འདུག་གང་བྱས། དེ་ནས་ལས་རྒྱུ་འབྲས་ཟེར་མཁན་དེ་དཔེར་ན་འབྲས་བཏབ་ན་འབྲས་སྐྱེ་གི་རེད། མེ་ཏོག་ད་ག་རེ་ཟེར་བ་རེད། ག་རེ་མེ་ཏོག་བཏབ་ན་མེ་ཏོག་སྐྱེ་གི་རེད། ཡིན་ན་ཡང་མེ་ཏོག་བཏབ་པ་ཙམ་གཅིག་གིས་ཡང་མེ་ཏོག་སྐྱེ་ཟེར་མཁན་དེ་དཀའ་ལས་ཁག་པོ་རེད་བ། མེ་ཏོག་བཏབ། ཆུ་བླུགས། ལུད་བླུགས། བདག་པོ་བརྒྱབ། ཉི་མ་ཤར། ཆར་པ་བརྒྱབ། ད་ག་རེ་ག་རེ་ག་རེ་མོ་ག་རེ་ད་རྒྱུ་རྐྱེན་མང་པོ་ཅིག་ཚོགས། བར་ཆད་དང་དེ་འདྲ་མ་རེད་ན་དེ་ནི་མེ་ཏོག་སྐྱེ་འབྲས་སྐྱེ་གི་རེད། འོ་ད་དེ་རེད། ད་དཔེ་སྐད་ཆ་གོ་བདེ་པོ་ཅིག་བཤད་བཞག་པ་ཡིན་ན། དེ་ཡིན་དུས་དེ་ནི་ལས་རྒྱུ་འབྲས་ཟེར་མཁན་དེ་དཔེ་མ་སྲིད་ཀྱི་དབང་ཆེན་པོ་རེད། ཁོ་ཤུགས་ཆེན་པོ་རེད། བྱས་ཙང་དེ་ནི་ལས་ཀ་སྡུག་ཅག་དེ་འདྲ་བྱས་ཉན་གྱི་མ་རེད། ག་རེ་ཟེར་ན་ལས་ཀ་སྡུག་ཅག་དེ་འདྲ་བྱས་པ་ཡིན་ན་དེའི་འབྲས་བུ་སྡུག་བསྔལ་ཡོང་། ད་ལས་ཀ་སྡུག་ཅག་བྱས་རྒྱུ་ཚོགས་ཚང་། གེགས་བར་ཆད་འདྲ་པོ་དེ་འདྲ་མེད་པ་ཡིན་ན་དེ་ནི་ཁོ་རང་འབྲས་བུ་སྡུག་བསྔལ་མྱོང་རྐྱང་རེད་ཟེར་བ་དེ་གསུངས་པ། བྱས་ཙང་ད་དེ་ཚོའི་སྐོར་དེ་ལ་ད་འདི་ལ་ཆོས་དང་འཇིག་རྟེན་གྱི་བཀའ་སློབ་ཡིན་ན་ཅིག་གནང་རོགས་ཅིག་ཟེར་དུས་ད་ཆོས་ཀྱི་བཀའ་སློབ་དེ། ད་དེ་ག་ཙམ་ཅིག་ཕལ་ཆེར་ངས་བསམ་ན་དེ་ག་ཙམ་མ་གཏོགས། དེ་ནས་ད་རྒྱ་ཆེན་པོ་གང་ཟག་དེ་ལ་ཡང་བཤད་ཡ་དགོས་ས་ཡང་མ་རེད་ལ། དེ་ནས་བཤད་ཡ་གི་དུས་ཚོད་ཡང་མི་འདུག་དེ་ནས་འདི་ཚོའི་སྐོར་དེ་བཀའ་སློབ་ཟེར་དུས་གང་ན་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ད་འདི་རིན་པོ་ཆེ་གིས་དེ་འདྲའི་བཀའ་གནང་སོང་། ད་ང་ཚོ་བྱེད་དགོས་ཀྱི་ཡོད་ཀྱི་རེད་བ། དེ་འདྲས་མ་རེད་གོ་སྐད་ཆ། ཁྱེད་རང་ཚོ་བྱེད་འདི་ཚོ་བྱེད་ན་བྱེད་ཐུབ་ན་ཁོ་རང་འགྲིག་གི་རེད། ཡིན་ན་ཡང་ངས་དེ་རིང་ཕར་བཤད་ཡག་གི་རྒྱུ་མཚན་དེ་ནང་པ་སངས་རྒྱས་པའི་ནང་འདི་འདྲས་ཅིག་ཡོད་རེད་ད། ཕར་གཅིག་བཤད་ཅིག་བྱས། དེ་ནི་ཁྱེད་རང་ཚོ་གཞོན་ནུ་ཕོ་མོ་ཚོ་གི་རྣམ་དཔྱོད་ལ་ད་རྒན་རྒོན་ཚོ་དང་དེ་ནི་ནང་པ་ཡིན་ཚར་མཁན་ཚོ་ལ་ད་སྐད་ཆ་བཤད་དགོས་ཡ་ཅིག་མི་འདུག་ཁྱེད་རང་ཚོ་ད་ལོ་ཆུང་བ་གི་རིགས་དེ་ལ་དེ་ནི་འདི་འདྲས་ཅིག་ཡོད་རེད་ད་ཟེར་ནས་རྣམ་དཔྱོད་ནང་ལ་ཅིག་མ་ལབ་ཙིག་ཅིག་བྱས་བཞག་པ་ཡིན་ན། ད་ང་ཚོ་ནང་པ་སངས་རྒྱས་པ་ཟེར་མཁན་འདི་ལ་འདི་འདྲ་འདི་འདྲ་འདྲ་ཅིག་ཡོད་ས་རེད་བ་བསམ་པའི་བསམ་བློ་ཅིག་འཁོར་བཞག་པ་ཡིན་ན་ཏོག་ཙམ་ཕན་ཐོགས་སྲིད་ཀྱི་རེད་བསམ་ནས་ཡིན། དེ་ནི་བཀའ་སློབ་ཟེར་ཞེ་དྲག་ཅིག་མ་རེད། ད་དབྱིན་ཇི་སྐད་ལ་མ་སོང་ན་ཨིན་ཕོར་མེ་ཤིན། དེ་ནི་ག་རེ་ཟེར་དགོས་རེད། ད་ཅིག་འདི་འདྲ་འདི་འདྲ་ཡོད་རེད་ད་ཟེར་ལབ་ཡ་ཙམ་ཅིག་འོ་དེ་ཡིན། ད་འཇིག་རྟེན་གྱི་བཀའ་སློབ་གནང་རོགས་བྱེད་ལབ་དུས། ད་འཇིག་རྟེན་སྐོར་ལ་དམིགས་བསལ་གྱི་ང་དེ་ནས་ཆོས་གང་ཟག་འཇིག་རྟེན་སྐོར་ལ་སྲིད་དང་དཔལ་འབྱོར་དང་ཚན་རིག་དང་དེ་འདྲའི་སྒང་ལ་སློབ་སྦྱོང་མཐར་ཕྱིན་པ་དེ་འདྲ་གང་ཡང་བྱས་ཡོད་མ་རེད། བྱས་ཙང་སློབ་སྦྱོང་གང་ཡང་མེད་ཆོག་ཅིག་གིས་ག་རེ་ཟེར་དགོས་རེད། བཀའ་སློབ་ཞེ་དྲག་ཞེ་དྲག་རྒྱ་ཆེན་པོ་ཅིག་གང་ཡང་བྱས་ཡ་མི་འདུག་ཡིན་ན་ཡང་ད་འཛམ་བུ་གླིང་འདིའི་ནང་དུ་ལ་བསྡད་ནས་ལོ་61ཙམ་ཆགས་འགྲོ། ད་61 62ཆགས་འགྲོ་བྱེད། བྱས་ཙང་ད་ག་ས་ག་སར་ཡར་འགྲོ་མར་འགྲོ་ཉམས་མྱོང་ཏོག་ཙམ་ཞིག་ཡོད་པ་རེད། ཉམས་མྱོང་དེ་གཞིར་བཞག་ནས་དེ་ནས་སྐད་ཆ་བསྡུས་ཙམ་ཞིག་བཤད་བཞག་པ་ཡིན་ན། དེ་ནས་འཇིག་རྟེན་གྱི་བཀའ་སློབ་ཟེར་དུས། ད་འཇིག་རྟེན་ཟེར་དུས་ཚེ་འདི་གི་བསམ་བློ་རེད་བ། གཙོ་ཆེ་བ་ཚེ་འདི་གི་བསམ་བློ་བཏང་རེད། སྐྱེ་བ་ཕྱི་མ་གི་བསམ་བློ་བཏང་ཡ་ཅིག་མེད་རེད། ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཆ་ད་ག་བ་ག་བ། འཇིག་རྟེན་གྱི་སྐད་ཆ་ཟེར་དུས་ཚེ་འདི་ལ་སྐྱིད་པོ་ཡོང་ཡ་ཅིག་གི་བསམ་བློ། དེ་འདྲ་ཅིག་སྐད་ཆ་བཤད་དགོས་རེད། དེ་ནས་ཚེ་འདི་ལ་སྐྱིད་པོ་ཡོང་ཟེར་ཡ་དེ། སྐྱིད་པོ་ཟེར་མཁན་དེ་དཔེ་མ་སྲིད་ཀྱི་མཛུབ་གུ་བཙུགས་ས་དེ་དཔེ་དཀའ་ལས་ཁག་པོ་རེད་དེ་ཤག་དེ་ཁོ་རང་ཁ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 ་མི་རེ་རེ་ལ་བསམ་བློ་ཁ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 ་འདུག་སྟེ། དེ་ཡིན་དུས་ག་ན་ཁ་ཤས་ནི་ད་ད་གིན་བཤད་པ་ནང་བཞིན་དཔལ་འབྱོར་མང་པོ་ཡོད་ན་སྐྱིད་པོ་ཆགས་ཀྱི་ཡོད་ན་བཞག་མཁན་དེ་འདྲ་ཡོད་ས་རེད། ཁ་ཤས་ནི་གཅིག་སྙན་གྲགས། ཁ་ཤས་ནི་རང་དབང་། ད་དེ་ཚོ་བྱུང་བ་ཡིན་ན། ད་གང་ཟག་ཅིག་དམིགས་ཡུལ་འདྲ་པོ་ཅིག་མ་སོང་ན་དེ་ཆགས་ཀྱི་ཡོད་རེད་བ། ད་དེ་ནས་ད་ཡིན་ན་ཡང་ངས་དེ་རིང་འདི་ད་ བོད་རིགས་ཙམ་གྱིས་མ་རེད་གོ། ད་ཧི་མ་ལ་ཡ་གི་རིགས་གང་ཟེར་མི་རིགས་མང་པོ་ཅིག་དེ་སླེབས་ཏེ་ཤག་དེ་ཚོ་ལ་དམིགས་བསལ་གྱི་ང་སྐད་ཆ་གཅིག་གཉིས་ཙམ་བཤད་སྙིང་བྲོ་སོང་། དེ་ག་རེ་བཤད་སྙིང་བྲོ་སོང་ཟེར་ན། ད་འཇིག་རྟེན་སྐད་ཆ་བཤད་དགོས། ད་ཚེ་འདི་གི་ཚེ་འདིའི་ནང་དུ་ད་རེད། ཁ་ཤས་ཀྱིས་དཔལ་འབྱོར་དགོས་ཀྱི་འདུག་ཁ་ཤས་ཀྱིས་སྙན་གྲགས་དགོས་ཀྱི་འདུག་ཁ་ཤས་ཀྱིས་ད་ཅིག་སློབ་སྦྱོང་དགོས་ཀྱི་འདུག་དེ་འདྲའི་བསམ་ཡ་དེ་འདྲ་ཡོད་ས་རེད། ད་རེད། དེ་ཚོ་དངོས་གནས་ཡིན་གྱི་རེད། དེ་ནས་ཡིན་ན་ཡང་གནད་འགག་ཆེ་ཤོས་གཅིག་དེ་ཨིན་ཇི་སྐད་ལ་ཨའི་ཌེན་ཊི་ཊི་ཟེར་གྱི་རེད། ཨའི་ཌེན་ཊི་ཊི། ད་འདི་བོད་སྐད་ལ་ག་འདྲས་སེ་བསྒྱུར་དགོས་ཀྱི་ཡོད་ན། ངོ་རྟགས་ཟེར་ན་ཡང་འགྲིག་གི་མེད་འགྲོ། ངོ་རྟགས། ངོ་རྟགས། ངོས་བཟུང་ས། ད་འདི་དེ་ཕལ་ཆེར་སྤྱིར་བཏང་ནས་ང་ཚོ་འགྲོ་བ་མི་གི་དཀའ་ངལ་ཆེ་ཤོས་ཀྱི་དེ་རེད་དེ་ཡིན་ས་རེད། ངོ་རྟགས་དེ། དེའི་ནང་ནས་ཀྱང་ད་ཚན་རིག་དང་དཔལ་འབྱོར་དང་ཆབ་སྲིད་ཀྱི་སྟེང་ནས་འགྱུར་བ་ཆེན་པོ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 ་སླེབས་འགྲོ་དུས། ངོ་རྟགས་ཀྱི་དཀའ་ལས་དཀའ་ངལ། ངོ་རྟགས་ཀྱི་སྡུག་བསྔལ་དེ་ཞེ་པོ་ཅིག་ཡོང་ས་རེད། དེ་ཡིན་དུས་དེའི་སྐོར་དེ་ལ་ངས་ཁྱེད་ཚོ་ལ་འདི་གྱིས་འདི་མ་བྱེད་ཟེར་བླང་དོར་གྱི་བཀའ་སློབ་གང་ཡང་བྱེད་ཡ་མེད། ངས་གང་ཡང་དེ་བཤད་ཡ་མི་འདུག་ཡིན་ན་ཡང་འདི་དཀའ་ངལ་ཅིག་འདུག་བསམ་ནས། འདི་དཀའ་ངལ་ཅིག་འདུག་ད་བསམ་ནས་ག་རེ་ཟེར་དགོས་རེད། གླེང་སློང་ཟེར་དགོས་རེད་པ། ད་དེ་བསམ་བློ་བཏང་དགོས་ཡ་ཅིག་རེད་འདུག་ད་བསམ་ནས་ག་རེ་ཟེར་དགོས་རེད། དེ་ངས་དེ་ག་ཙམ་ཅིག་ད་འདི་དཀའ་ངལ་ཅིག་འདུག་ད་བསམ་བསམ་འདྲ་པོ་ཅིག་བསམ་བློ་ཅིག་འཁོར་ཐུབ་པ་ཡིན་ན་ཡག་པོ་མེད་འགྲོ་དྲན་སོང་། དེ་བཤད་ཡ་ཡིན། དེ་ནས་ངོ་རྟགས་ཟེར་དུས་ད་དཔེར་ན་འདི་ལ་ཡ་བོད་པ། འབྲུག་པ། ཡོར་མོ། ག་ཤ། ད་ཡོད་རེད་པ། ད་སྤི་ཏི། རྟ་མང་། ད་འདྲ་མི་འདྲ་དེ་འདྲ་ཡོད་རེད་པ། ད་དེ་ཚོ་ལ་ངོ་རྟགས་རེ་རེ་ཡོད་རེད་པ། དཔེར་ན་ང་འབྲུག་པ་ཡིན། ང་བོད་པ་ཡིན། ང་ཡོར་མོ་ཡིན། ཡོད་རེད་པ། ད་དེའི་ངོ་རྟགས་དེ་ག་འདྲས་ཅིག་རེད། དེ་བསམ་བློ་བཏང་དགོས་ཡ་ཅིག་རེད་ཤག་ང་ཚོས། ད་ངོ་རྟགས་གཅིག་དེ་གྱོན་ཆས་ཡིན་གྱི་རེད། འདི་ཁྱེད་རང་ཚོ་བོད་པ་ཚོ་ཕྱུ་པ་གོན་ནས་སླེབས་འདུག་འབྲུག་པ་ཚོ་གི་གོ་གོན་ནས་སླེབས་འདུག་དཀྱི་ར་གོན་ནས་སླེབས་འདུག་ད་དེ་ངོ་རྟགས། ངོ་རྟགས། ཨའི་ཌེན་ཊི་ཊི། ད་དེ་གཅིག་ཆུང་ཆུང་ཅིག་རེད། ད་དེ་ཁྱེད་ཚོ་ཉི་མ་རྟག་པར་ཡ་ག་ལ་དེ་གང་ཟེར་ཕྱུ་པ་གོན་འགྲོ་གི་མེད་པ། ལམ་ཁ་གང་ཟེར་ལས་ཀ་ལས་ཁྱེད་ཚོ་ཕྱུ་པ་གྱོན་ནས་ཨུ་བར་ཌ་རའི་བར་བྱེད་ཆེད་དུ་ལས་ཀ་ནས་ཕུད་ཡང་། ཕྱུ་པ་གྱོན་7-Eleven་ནང་ལས་ཀ་འགྲོ་བ་ཡིན་ན་ཕུད་ཡང་ཁོ་ཚོས་འགྲོ་ས་མེད་པ། གཅིག་བྱས། ད་དེ་ཁོ་ཆུང་ཆུང་རེད། དེ་ནས་ཁ་བཏགས་ཟེར་གྱི་འདྲ་དང་སུ་ཇ་འབྲས་སིལ་ཟེར་གྱི་འདྲ་དེ་འདྲ་ཏོག་ཙམ་ཅིག་ཡོད་རེད། ད་དེ་ཆུང་ཆུང་རེད། ད་དེ། དེ་ནས་ད་ང་ལ་བཀའ་སློབ་གནང་ཆོག་ཟེར་དུས་གང་ན་ད་འདི་ཚོ་བརླག་ཉན་གྱི་མ་རེད། ད་བོད་ང་རང་ཚོ་ཧི་མ་ལ་ཡ་གི་དེ་ནས་ག་རེ་ཟེར་དགོས་རེད། ལུགས་སྲོལ་དང་ལམ་ལུགས་དང་དེ་ཚོ་བརླག་ཉན་གྱི་མ་རེད་ད་ཟེར་ངས་ལབ་ད་ལབ་དགོས་རེད་བ། ད་དེ་ལབ་རོགས་གྱིས་ཟེར་བ་རེད་བ། ད་དེ་ལབ་ད་ལབ་དགོས་རེད། ད་ཡིན་ན་དཔེ་དཀའ་ལས་ཁག་པོ་རེད། ད་ངས་ལབ་ཡིན་པ་ཁྱེད་ཚོ་ལ། ད་དེ་ང་ཚོ་འདི་གོ་དང་དཀྱི་ར་དང་བོད་པའི་ཕྱུ་པ་གོན་ག་པར་འགྲོ་གི་ཡིན་ཡ། ད་མཚམས་མཚམས་ལ་བླ་མ་འདྲ་དེ་འདྲ་ཕེབས། ལོ་གསར་འདྲ་དེ་འདྲ་བཏང་། དེ་ནས་བོད་པའི་མཛད་སྒོ་འདྲ་དང་འབྲུག་པའི་མཛད་སྒོ་འདྲ་དེ་འདྲ་བྱེད་དུས་གང་ཚུར་རུག་རུག་འདྲ་བྱེད་དུས་གང་ན་གོན་ཡ་ཡོད་ན་ཡོད་རེད་མ་གཏོགས་ཁག་མེད་རེད། དེ་རེད་རེད་མ་རེད། ད་དེ་དཔེ་དཀའ་ལས་ཁག་པོ་རེད། ད་དེ་བྱས་ཙང་ཡིན་གཅིག་མིན་གཅིག་ཁྱེད་ཚོ་གིས་བྱེད་ཤོག་ཟེར་ངས་ལབ་ཀྱི་མེད། ད་ཡང་དེ་རིན་པོ་ཆེ་གིས་གསུངས་སོང་། ད་འདི་བཀའ་ཉན་དགོས་རེད་ཟེར་ནས་ཡང་ཁ་ཤས་དེ་འདྲ་བྱས་ཀྱང་ཁྱེད་རང་ཚོ་དཀའ་ལས་ཡོང་གི་རེད། ད་དེ་རེད་གི་མ་རེད་ངས་བསམ་ན། དེ་ནས་ཡིན་ན་ཡང་ངོ་རྟགས་སུ་ཇ་འབྲས་སིལ། དེ་ནས་གོས་ལག་དེ་ལས་ཀྱང་ད་གནད་འགག་ཆེ་ཟེར་བ་རེད་བ། གནད་འགག་ཆེ་དེ་གཅིག་དེ་སྐད་ཡིག་ཡིན་གྱི་རེད། སྐད་ཡིག་སྐད་ཡིག་ད་བོད་སྐད་བརྗེད་ཉན་གྱི་མ་རེད། བོད་སྐད་ལབ་དགོས་རེད་ཟེར། ད་ལབ་ད་ལབ་དགོས་རེད། ང་བཀའ་སློབ་གནང་མཁན་རེད། མ་ལབ་ར་མ་ལབ་རེད། ངས་འདི་མ་ལབ་ན་སང་ཉིན་གནངས་ཉིན་ང་ལ་ཡ་བོད་པ་ཚོར་རྙོག་དྲ་བཤད་གི་རེད། འབྲུག་པ་ཚོས་ཡང་རྙོག་དྲ་བཤད་གི་རེད། ད་ཡིན་ན་ཡང་ཁྱེད་ཚོ་དེ་འདྲའི་གང་ཟག་དེ་བོད་སྐད་དེ་བརྗེད་འགྲོ་གི་རེད། ད་ཁྱེད་ཚོ་ད་ལྟའི་གི་མི་ཅིག་འདུག་བ། ད་ལྟའི་གི་ངའི་ལོ་ཚོད། ཁྱེད་ཚོ་གི་ད་བརྗེད་ཀྱི་མ་རེད། ག་པར་བརྗེད། ཁྱེད་ཚོ་དབྱིན་ཇི་སྐད་ཡག་པོ་ཤེས་ཀྱི་མེད། ཡིན་ན་ཡང་ད་ཁྱེད་ཚོ་གི་སྤུ་གུ་གི་next generation ཤེས་ཀྱི་མ་རེད། ཁོ་ཚོ་གི་ག་པར་རྒྱབ་ཀྱི་བོད་སྐད་རྒྱབ་ཀྱི་མ་རེད། བོད་སྐད་བླངས་ཁ་ཡོད་མ་རེད། ཧ་ལས་ན་ནང་ལ་ཏོག་ཙམ་རྒྱབ་ཀྱི་ཡོད་ན་ཅི་ཤེས། དེ་ནས་སློབ་སྦྱོང་བྱེད་དུས་སྒང་ལ་ཅིག་བདུན་ཕྲག་རེ་རེ་ལ་ཚར་གཉིས་གསུམ་ཙམ་དེ་འདྲ་སློབ་སྦྱོང་བྱེད་ཀྱི་ཡོད་ན་བྱས་རེད་མ་གཏོགས། གོམ་པ་ཕྱི་ལོགས་ལ་གོམ་པ་གང་སྤོ་ཚར་ཕྱི་ལོགས་འགྲོ་ཚར་དུས་སྒང་ལ་དབྱིན་ཇི་གིས་རྒྱབ་དགོས་རེད། ཡང་ན་ནི་ད་དེང་སང་ཕལ་ཆེར་སི་པེ་ནིཤ་རྒྱབ་དགོས་ཀྱི་ཡོད་ཀྱི་རེད་བ། མེག་སི་ཀན་མང་པོ་རེད། དེ་ཚོ་མཉམ་དུ། དེ་འདྲ་གང་ད་ཕལ་ཆེར་ངས་བསམ་ན་ག་འདྲ་ཡིན་ན་དྲན་གྱི་འདུག་ད་ངས་ད་ག་སེ་ཡང་སྤྱི་བཏང་ཡང་བོད་སྐད་མ་བརླག་པར་ཤོག་བོད་ཀྱི་རིག་གཞུང་དེ་ནི་མ་ཉམས་པར་ཤོག་ཟེར་ནས་འདོད་པ་རེ་བ་སྨོན་ལམ་ད་ཡོད་པ་རེད། དེ་ཡིན་ནའི་ད་དངོས་པོ་གི་གནས་ཚུལ་བཤད་དགོས་རེད་བ། དངོས་པོ་གི་ང་གནས་ཚུལ་བཤད་ཡོང་དུས་ག་ན་དཀའ་ལས་ཁག་པོ་ཞེ་དྲག་རེད། དཔེར་ན་དཔེ་ཅིག་བཞག་ཆོག་དཔེ་དེ་ང་རང་ཚོ་འདིར་འདུག་འདིར་འདི་འདྲའི་ལྟ་དུས་དབྱིན་ཇིའི་མགོ་སེར་པོ་མང་པོ་འདུག་བ། དེ་ནིའུ་ཡོག་ངས་ངོ་ཤེས་པ་རེད། འདི་ཚོ་ནིའུ་ཡོག་ནིའུ་ཡོག་དེ་ངས་རེད། འདི་མགོ་སེར་འདི་ཚོ། ཁྱེད་ཚོ་བོད་པ་ཚོ་གི་ཧ་གོ་གི་ཡོད་ཡིན་ན་མེད་ན། ཨ་མེ་རི་ཀ་གི་མགོ་སེར་ཚོ་ཟེར་གི་ཡོད་ད། ཁོ་ཚོ་ཨ་མེ་རི་ཀའི་མི་མ་རེད་ད། ཁོ་ཚོ་ཨ་མེ་རི་ཀ་ཡིན་ཟེར་གི་ཡོད་རེད། ཁོ་ཚོ་སྔས་མ་ལོ་200་གི་སྔོན་ལ་ཁོ་ཚོ་ཡུ་རོབ་ནས་ཡོང་ཆོག་རེད། ཡུ་རོབ་ནས་ཡོང་ཨི་ན་བཙན་འཛུལ་བྱས། ཨི་ན་ཡོད་མཁན་གྱི་མི་ཐམས་ཅད་བསད། མེད་པ་བཟོ། བཅོམ། ད་ལྟ་ང་ཚོ་འདིར་ཡང་ནིའུ་ཡོག་གི་འདི་རྒྱལ་ས་ཆེན་པོ་ཐམས་ཅད་མི་གཞན་དག་གི་ས་ཆ་ལ་ཡ་བཟོས་ཆོག་རེད་ཡོད་ད། ད་སྐད་ཆ་དྲང་པོ་རེད། འདི་ཚོ་ཐམས་ཅད། ད་ཁོ་ཚོའི་དེ་མི་རིགས་དེ་མང་ཆེ་བ་ཨི་ཊ་ལི་དང་ཨའི་ར་ལན་དང་སི་ཀོ་ཊིཤ་དང་དེ་འདྲ་ཡོད་རེད། དཔེར་ན་ཁོ་ཚོའི་མིང་ལ་ཁྱོད་མིང་ཅི་རེད་ཟེར་དུས་ང་ཁྱེད་ཀྱི་ཉིན་ཉིན་ཇོན་མེག་ཕར་ལན་ཟེར་མཁན་འདྲ་པོ་དེ་ལབ་ཡོང་གི་འདུག་ཁོ་ཚོས་ཇོན་མེག་ཕར་ལན་ཟེར་མཁན་དེ་ཕལ་ཆེར་ད་སི་ཀོ་ཊིཤ་ཡིན་ཟེར་གི་རེད། ཡིན་ན་ཡང་ཁོ་ཚོ་གི་གོམས་གཤིས་ནང་དེ་ལ་སི་ཀོ་ཊིཤ་གི་གཏན་ནས་ཡོད་མ་རེད། ད་ཝིས་ཀི་དེ་འཐུང་གི་ཡོད་ཡིན་ན་མེད་ཡིན་ན་དེ་འཐུང་གི་ཡོད་ཀྱི་རེད་བ། དེ་མ་གཏོགས་སི་ཀོ་ཊིཤ་ལ་ཡོད་མ་རྩ་ནས། བྱས་ཙང་ད་ཁོ་ཚོ་ད་དཔེ་ང་ཚོ་ལས་ད་རུང་ཏོག་ཙམ་མང་གི་རེད་བ། མི་འབོར་ཡིན་ཕྱིར། དེ་ཡིན་དུས་ག་ན་ཕལ་ཆེར་དེ་ཡོང་གི་མ་རེད་དྲན་གྱི་འདུག་ངས་བསམ་ན། ངའི་སྐད་ཆ་དྲང་པོ་ཡིན་རེད་བ། Again, I forgot most of what I've said, but very small summary. You know, there is this request for me to also give some advice on secular matters, like cultural matters. So I was saying, when we talk about culture or secular, we are not talking about beyond this life. It's basically we are talking about this life and how to be happy in this life. And as already discussed, when we talk about happy in this life, happiness is very subjective, right? For some it's wealth, for others it's a fame, for some it's a, I don't know. I know there's a lot of definition of happiness, okay? So, but I was saying one thing I want to sort of talk about, especially among the younger Himalayan generation, is that we should pay attention to something called identity. Identity crisis is going to be the biggest challenge in our life. It has always been, but because of the technology, because of the changes in the world, this is going to be one of the biggest challenge in our life, identity crisis. So this is something that you need to pay attention. And when we pay attention, I was saying, I'm sure many of you have, you're already curious why I was talking about Scottish and Irish and all of that. Anyway, I was saying that, you know, there's a something called identity, which, by the way, if you're asking me, if you're asking Buddha, he took care of that problem long ago on the mountain called Vulture's Peak. He said, "There is no identity." གཟུགས་མེད། མིག་མེད། སྣ་མེད། ལྕེ་མེད། ལུས་མེད། ཡིད་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད། He had actually already taken care of that. But who is going to listen to this? Nobody is going to listen to this. Very few, anyway. But anyway, people have identity. This identity is such a illusion and such a problematic illusion. Here, there's a Tibetan, there's a Yormo, there's a Sherpa, there's a Tamang, there's this, that. And they all have an identity. I'm a Bhutanese, I'm a Yormo, I'm a Sherpa, I'm a Tamang. So I was just saying that you all come with this dress to identify your identity, which is very sweet, and I mean, I'm very touched. I'm not being critical. I'm very touched, all of this. Please do so. But I need to be realistic. I'm saying that this kind of surrendering to this kind of identity, like saffron rice, butter tea, salt tea, your dress, this is already a recreation for a lot of you. You can't be wearing your traditional dress and work in a 7-Eleven. You can't be driving your Uber. I mean, you can, I guess, but probably your ratio of customer might go down because it's not, you know. So that's what I was saying. And then, but more important than the dress, I think, is the language. Language is so important. And I am here to say that you should really protect your language. But I need to be honest. For me, I don't see much hope. I'm very sorry to say this, because what will you do with the Tibetan language? The moment you get out of this building, moment you are trying to catch your next cab or order a food, you cannot use this language. You probably may use in your home once in a while between you two, between Tibetans or Bhutanese or whatever. This is just not going to happen. And I was, you can always challenge me. I was borrowing you guys as an example. Here, I was saying that there's a lot of people here, the Westerners here. I said, Westerners, those who claim themselves American. I'm sorry, I was a little bit harsh, but I was saying these so-called Americans, they are not real Americans. They were all from Europe, most of them from Europe. They came here, they invaded the native people, they stole their land, they built the houses here, and they stayed here on. And many of them have Italian ancestry, Irish ancestry, Scottish. And today, if you ask a Scottish descendant New Yorker, they might have the name such as Scott McFarlane. That's about the only Scottish you can get. Probably they drink some whiskey. Nothing resembles Scotland in them. Probably they listen to once in a while some Scottish songs. This is what is going to happen. And this is something that the Himalayan people here need to know. So that's one. ད་འདི་ལས་ཀྱང་སྐད་ཆ་གནད་འགག་ཆེ་ཅིག་ང་རང་གི་ཡིན་ད། ང་རང་གི་བསམ་བློའི་ནང་དུ་ལ་སྐད་ཆ་གནད་འགག་ཆེ་ཅིག་ག་རེ་བཤད་ཡ་ཡོད་ཟེར་ན། དེ་ནས་ད་རིན་ཐང་གི་སྐོར་ལ་སྐད་ཆ་ཞིག་བཤད། ད་དེ་ཡང་དེ་རེད། ངོ་རྟགས་ཀྱི་སྐོར་ལ་རེད། ཨའི་ཌེན་ཊི་ཊི། རིན་ཐང་། ད་རིན་ཐང་གི་སྟེང་ནས། དུག་ལོག་གི་སྟེང་ནས་འགྱུར་བ་འགྲོ་གི་རེད། འགྱུར་བ་འགྲོ་རྐྱང་རེད། ག་བ་གང་གི་རེད། ང་ཚོ་གི་དུག་ལོག་དེ། ང་རང་ཚོ་ཕ་གིར་གང་གི་མེད་པ་མང་ཆེ་བ། སྐད་ཡིག་ཡང་འགྱུར་བ་ཅིག་ཐེབས་འགྲོ་གི་རེད་དྲན་གི་འདུག་མ་ཐེབས་ན་ད་ཡག་པོ་ཞེ་དྲག་རེད། སྐད་ཡིག་དེ་ཚོ་མ་ཉམས་པར་དགོས་ཀྱི་རེད། དངོས་གནས་ཡོང་བར་ཤོག་ཡོང་ཡག་གི་ཐབས་ཤེས་བཟོ་དགོས་རེད། ཡིན་ན་ཡང་ད་ཡང་བསམ་བློ་ནང་སླེབས་དགོས་རེད་པ། ད་འདི་ལས་ཀྱང་ང་ཚོ་གི་བསམ་བློ་བཏང་དགོས་ཡ་གནད་འགག་ཆེ་ཤོས་ཤིག་ག་རེ་འདུག་ཟེར་ན། རིན་ཐང་། Value ཟེར་གྱི་འདུག Value། རིན་ཐང་། ད་དེ་དངོས་གནས་བསམ་བློ་བཏང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་དྲན་གྱི་འདུག་ངས། དེའི་རིན་ཐང་དེ་ག་རེ་རེད་ཟེར་ན། ད་དེའི་རིན་ཐང་དེ་འདྲ་མི་འདྲ་འདྲ་མི་འདྲ་མང་པོ་ཞེ་དྲག་འདུག་ནུབ་ཕྱོགས་ཀྱི་ནང་ལ། ནུབ་ཕྱོགས་རྒྱལ་ཁབ་ནང་ལ་རིན་ཐང་དེ་ག་རེ་ཡོད་རེད་ཟེར་ན། སྒེར་གྱི་དབང་ཆ་ལ་དཔེ་མ་སྲིད་ཀྱི་རིན་ཐང་ཆེན་པོ་ཡོད་རེད། སྒེར་སོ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 ། Individualism ཟེར་གྱི་རེད་ཁོ་རང་ཚོས། སྒེར་གྱི་དབང་ཆ་དེ་དཔེ་མ་སྲིད་ཀྱི་རིན་ཐང་ཆེན་པོ་རེད། ཚིག་དེ་འདྲའི་མང་པོ་རེད། མ་ཎི་ཡ་མ་ཡོང་ཨ་ཟེར་མཁན་འདྲ་དང་། སྐད་མ་རྒྱབ་ཨ་ཟེར་མཁན་འདྲ་དང་། ཅི་ཅིག་ང་ཉལ་དགོས་ཀྱི་ཡོད་ད་ཟེར་མཁན་འདྲ་དང་། ཅིག་ཡོད་རེད། རང་རང་སོ་སོ་སྒེར་གྱི་དབང་ཆ་ལ་རིན་ཐང་ཆེན་པོ་རེད། དེ་ཡག་པོ་ཡོད་རེད། དེ་ང་ཡང་དགའ་པོ་ཡོད་དེ་འདྲ། ད་ཤར་ཕྱོགས་ཀྱི་ལུང་པ། ད་ཁྱེད་ཚོ་མང་ཆེ་བ་ཤར་ཕྱོགས་རེད་པ། དེ་རིང་འདིར་གོ་སྒྲིག་བྱེད་མཁན་དེ་བོད་པ། འབྲུག་པ། ནེ་པ་ལི། ད་དེ་ཚོ་གྲས་དེ་ཤར་ཕྱོགས་རེད། ཤར་ཕྱོགས་ཀྱི་མི་རིགས་དེ་ལ་སྒེར་ལ་རིན་ཐང་ལས་ག་རེ་ཟེར་བ་ད། ཀོ་ལེག་ཊིབ་ཟེར་གྱི་རེད། ང་ཚོ་ཀོ་ལེག་ཊིབ། ཀོ་ལེག་ཊིབ་ཟེར་དུས་ད་མཉམ་རུབ་མེད་འགྲོ། མཉམ་རུབ་སྡེ་ཁག་ཚོགས་པ། ཚོགས་པ་འདི་ལ་རིན་ཐང་དཔེ་ཆེན་པོ་བརྩི་གི་རེད་པ། ཁོ་རང་ལུགས་སྲོལ་ནང་རྒྱལ་ཁབ། ཕ་ཡུལ་གཅིག་པ། ད་དཔེར་ན་ཅི་ཅིག་ཡོད་རེད། དེ་ལ་ཡ་ཅི་ཅིག་སྡེ་དགེ་དོན་གྲུབ་ཚོགས་པ། སྐྱིད་རོང་ཚེས་བཅུ་ཚོགས་པ། ཅི་ཅི་གཉིས་གཉིས་ཚོགས་པ། གང་ཡིན་ཁྲོས་མ་ཚོགས་པ། ཞི་བ་ཚོགས་པ། དབང་ཚོགས་པ། ཟླ་གམ་ཚོགས་པ། ད་དེ་ཚོགས་པ་ཅིག་རུག་རུག་ཕ་ཡུལ་གཅིག་པ། གཉེན་གཉེན་ཚན། སྤུན་སྤུན་ཀྱག་རུག་རུག་ལ་དཔེ་མ་སྲིད་ཀྱི་ང་ཚོ་རིན་ཐང་ཆེན་པོ་བརྩི་གི་རེད། དེ་ཡང་ངས་སྡུག་ཅག་ཟེར་གི་མེད་ད། དེ་དཔེ་ཡག་པོ་ཡོད་རེད་དེ། ད་དེ་ལ་ཡང་དཔེ་མ་སྲིད་ཀྱི་འགྱུར་བ་ཆེན་པོ་ཆགས་ཀྱི་རེད་དྲན་གྱི་འདུག་ངས། ད་དེ་བདེན་པ་ཡིན་མིན་མི་ཤེས། ངས་དཔེ་ཅིག་ལབ་ཡག་ཡོད། ཉེ་ཆར་ཡིན་ས་རེད། ཨོ་སི་ཀྲི་ལི་ཡ་ལ་འབྲུག་པ་བཟའ་ཚང་གཉིས། སྤུ་གུ་གཉིས་གསུམ་ཙམ་ཡོད་ས་རེད་གོ། སྤུ་གུ་ཐམས་ཅད་ཊིན་ཨེ་ཇི། ལོ་11 12དེ་ཚོ་མེད་འགྲོ། ད་ཁོ་ཚོ་ཕ་གིའི་གནས་སྤོས་ཕ་གི་ཨོ་སི་ཀྲི་ལི་ཡ་ལ་ཕྱིན་པ་རེད་ཟེར་གྱི་འདུག་ད་བཟའ་ཚང་གཉིས་ཁོ་ཁྱོ་ག་སྐྱེ་དམན་གཉིས་ལས་ཀ་ལ་འགྲོ་དགོས་རེད་པ། ད་དེ་དུས་ད་སྤུ་གུ་ལྟ་མཁན་དེ་ལ་ད་གཞན་དག་ཅིག་གླ་བསྡད་ན་ནི་ད་དེ་འགྲོ་སོང་ཆེན་པོ་ཞེ་པོ་ཞིག་རེད་དེ་ཤག་བསམ་ནས། བཟའ་ཚང་ད་ཁྱོ་ག་དེ་ཡིན་ས་མེད་འགྲོ། ཁྱོ་ག་གི་ཨ་མ་རྨོ་ལགས་འབྲུག་ནས་སྐད་བཏང་། རྨོ་ལགས། དེ་ནས་རྨོ་ལགས་ལ་བི་ཟ་རག་ཕ་གི་རེད། དེ་ནས་ཕར་བཟའ་ཚང་ནང་ཕར་ད་མཉམ་དུ་བསྡད་ཡིན་ས་རེད། ད་ཧི་མ་ལ་ཡ་གི་ནང་དེ་ལ་གཅིག་སྤོ་ལགས་དང་རྨོ་ལགས་དང་པཱ་ལགས་ཨ་མ་ལགས་དེ་ཚོ་མཚམས་མཚམས་ལ་སྤུ་གུ་ཚོ་གཅིག་ཏོག་ཙམ་གཅིག་ག་རེ་ཟེར་དགོས་རེད། སྐད་ཅོར་ཅོར་བྱས་ཏོག་ཙམ་གཅིག་སྟེང་གཅིག་ཏུ་འཁྲབ་དུས་སྒང་ལ་གཅིག་ལག་པས་ད་གཅིག་གཞུ་དེ་འདྲ་བྱེད་ཀྱི་རེད་བ། ཡིན་ད་གཅིག་བཀའ་བཀྱོན་བཏང་དེ་ནས་གཅིག་ཁུ་སུ་དུ་རྒྱབ་དེ་འདྲ་བྱེད་ཀྱི་རེད་བ། ད་དེ་འདྲའི་གི་གོམས་གཤིས་ཅིག་ཡོད་རེད་བ། དེ་ནི་དེ་འདྲ་བྱས་པ་ཡིན་ས་རེད། ད་དེ་རྨོ་ལགས་ཕ་གིར་སླེབས་ནས་ཟླ་བ་གཅིག་གཉིས་ཙམ་བཞུགས་དུས་སྤུ་གུ་གཅིག་བརྡུངས་བཞག་མེད་འགྲོ། ཆེན་པོ་ད་གཅིག་བརྡུངས་ཡོད་ས་མ་རེད། ཆུང་ཆུང་ཞིག་བརྡུངས་ཡོད་ས་མེད་འགྲོ། སྤུ་གུ་དེ་ཁོ་ཡང་ད་ཁོ་ཕ་གིར་འཚར་ལོངས་བྱེད་ཆོག་ར། ལམ་སང་ཁོ་རང་པུ་ལིས་ལ་ཁ་པར་བཏང་། ང་ཨ་མ་ད་པུ་ལིས་ཕ་གིར་ཡོང་གི་རེད། ཡང་ཁོ་ཚོ་ཁག་ཡོད་མ་རེད། ག་རེ་ཁོ་རང་ཚོའི་ལས་ཀ་རེད། ཕ་གིར་ཡོང་། རྨོ་ལགས་བཙོན་ཁང་ནང་བཙུགས། ག་ཚོད་ག་ཚོད་བཙོན་ཁང་ནང་ཆུ་ཚོད་གཅིག་གཉིས་ཙམ་མེད་འགྲོ། དེ་བཙོན་ཁང་ནང་ནས་ཚུར་ཐར། དེ་ནས་གཞི་ནས་ད་རྨོ་ལགས་ཀྱི་སེམས་ཁམས་དེ་བརྟན་པོ་ཡོད་མེད་ཀྱི་བརྟག་དཔྱད། ཁྱོ་ག་སྐྱེ་དམན་གཉིས་དེ་ནས་ག་རེ་ཟ་ཕ་མ་བྱེད་ཡག་གི་དེ་ནས་ག་རེ་ཟེར་དགོས་རེད། འདུག་དང་མི་འདུག་ཕ་མ་བྱེད་ཡག་གི་ནུས་པ་འདུག་དང་མི་འདུག་དེ་ཚོར་བརྟག་དཔྱད་བཏང་བྱས་ནས། རྨོ་ལགས་ད་ཕ་ད་དམྱལ་བའི་ལུང་པ་རེད་འདུག་ཟེར་གྱི་འདུག་ཟེར་ཕར་ལོག་འགྲོ་གི་ཡིན། བྱས་ཙང་། རིན་ཐང་། རིན་ཐང་འདི་ཁག་རེད་དེ་ད། བྱས་ཙང་ང་ཚོ་དེ་ལ་ཡ་ད་ཧི་མ་ལ་ཡ་གི་རི་རྒྱུད་ནང་དུ་ལ། ད་ལྟ་ང་ཚོའི་གི་མི་རིགས་འདི་ད་གཅིག་ཕལ་ཆེར་ང་ཚོ་མགོ་ཚོས་ཀྱི་རེད་ཕར་ཚུར། ད་ང་ཚོའི་གི་གཞོན་སྐྱེས་ཀྱི་རིགས་འདི་ཚོ་གི་སང་ཉིན་གནངས་ཉིན་ཕ་མ་ཡི་བཙོན་ཁང་ནང་ཁྲིད་སྲིད་ཀྱི་རེད། དེ་ཁོ་རང་རིན་ཐང་ཁག་རེད་དེ། Talking about identity very briefly, another thing is what we value in the places like Bhutan or Nepal, Himalayan region, what we value and what American value could be really different. And this could clash. I'm not saying one is better than the other. They are both equally ignorant. They both equally have their own purpose. They are all good. So what I was saying, maybe I'm generalizing, of course. I was saying in the West, individualism is very cherished. They are very guarded. They're zealously promoted. Whereas in the East, like India, China, Bhutan, Nepal, collective value is very cherished. Family is important, society is important, everybody has to sort of be together. This is why some of you may have noticed there's all these small, small groups. It's a very, very tribal kind of mentality. Now, I'm not saying, I have no right to say one is better than the other, but since you have all moved here, you will face this problem. And I was just giving an example that recently a Bhutanese family who has teenage children, they brought in their mother, a grandmother, to take care of the teenagers. And in Bhutan, you know, it's sort of customary, not really customary, but it's a habitual that parents sometimes, you know, smack at the children if they're being wild. So I guess the grandmother, after a few months, she must have done that. The kids there, because they're also, you know, growing up in Australia, they know what to do. So they call up the police. The police arrived. Grandmother went to the, I don't know, police station, comes out. And then for months, counseling and whether the grandmother is sound or not, mentally healthy or not, whether the parents are fit enough to be parenting individual children, individually interviewed. Children says all kinds of things, sometimes good things, sometimes, you know, whatever. Big conflict among families. These are something that I think the people here need to know. Since you are here, these are the things that you will have to know. ད་སྐད་ཆ་མང་པོ་ཞེ་པོ་ཅིག་རེད་སོང་། ཡིན་ནའི་ད་དེ་ཁ་སང་གང་ས་ལས་ལ་ཡ་བཀའ་སློབ་བྱེད་ཆོག་ཟེར་དུས་ག་ན་གྲ་སྒྲིག་དེ་ཁ་ཤས་ཤིག་བྱས་ནས་མ་དེ་བཟོས་ཡིན། བྱས་ཙང་ད་གཅིག་བཤད་ཡ་ཡོད། ད་གཅིག་དེ་ག་རེ་བཤད་ཡ་ཡོད་ཟེར་ན། དེ་ནས། རང་རང་སོ་སོས་ད་འཇིག་རྟེན་གྱི་སྐད་ཆ་བཤད་དགོས་རེད། འཇིག་རྟེན་གྱི་བཀའ་སློབ། ང་ཚོའི་འཇིག་རྟེན་གྱི་མི་ཚེ་དེ་ང་ཚོ་གི་དོན་དག་དེ་ང་རང་ཚོ་གི་སྒྲུབ་དགོས་ཀྱི་རེད། ད་དེ་གནད་འགག་ཆེན་པོ་ཞེ་དྲག་རེད། རོགས་པ་གཞན་དག་ཅིག་གིས་དེ་ནས་ང་ཚོ་གི་ལས་དོན་འདི་འགྲུབ་འགྲོ་གི་རེད་བསམ། སྤྱིར་བཏང་དུ་རོགས་པ་མེད། རོགས་པ་དངོས་གནས་ཁ་ཡོད་ལག་ཡོད་ཁ་ཞེ་གཉིས་མེད་བྱས་ནས་རོགས་པ་བྱེད་མཁན་ཡོད་དང་ཡོད། སྒེར་སོ་སོ་ལ། ཡིན་ན་ཡང་སྤྱི་ཚོགས་ཀྱི་སྟེང་དུ་བསམ་བློ་བཏང་ཡོང་དུས་ག་ན། གང་དེ་དཔེ་བསམ་བློ་བཏང་དགོས་མང་པོ་ཅིག་ཆགས་བསྡད་ཡོད་རེད། གང་རེད་ཟེར་ན། འགྲོ་བ་མི་ཟེར་མཁན་དེ་རང་རང་སོ་སོ་ལ་རང་རང་སོ་སོ་གི་དེ་ཅིག་ཡོད་རེད་ད། གང་ཟག་དམིགས་ཡུལ་རེ་རེ། བྱས་ཙང་ང་ཚོ་ལ་རོགས་པ་བྱེད་མཁན་ཚོ་གི་ཡང་ཁོ་རང་ཚོ་གི་དམིགས་ཡུལ་ཞིག་ཡོད་རེད། ཕུགས་བདེ་བ་ཅིག་ལ། དེ་གཞིར་བཞག་ནས་ང་ཚོ་ལ་རོགས་པ་བྱེད་པ་དེ་འདྲ་ཡོང་གི་རེད། དེ་ཡིན་དུས་ད་ན་མཚམས་མཚམས་ལ་ང་ཚོ་དགྲ་ལས་ཀྱང་གྲོགས་ལ་ཡིད་ཆེས་བྱེད་དགོས་ཡིན་ན་མེད་ན་བརྟག་དཔྱད་མང་པོ་བཏང་དགོས་ཡ་དེ་གནད་ཆེན་པོ་ཞེ་དྲག་རེད། དེ་ངས་བཤད་དགོས་ཡ་གི་རྒྱུ་མཚན་དེ་ཁ་སང་ད་དང་པོ་དེ་ བརྩེ་ཆེན་ཚོགས་པས་གྲ་སྒྲིག་བྱས་པ་ཡིན་ཙང་ངས་མང་ཆེ་བ་བོད་རིགས་ཡིན་གྱི་རེད་དྲན་སོང་། ད་ཡིན་ནའི་ད་དེ་རིང་མི་རིགས་མང་པོ་ཞེ་པོ་ཅིག་འདུག་ཡིན་ནའི་ཁྱད་པར་མི་འདུག་ང་བོད་རིགས་མང་ཆེ་བ་དེ་སྐྱོན་ག་རེ་ཡོད་རེད་ཟེར་ན། ང་རང་གི་བསམ་ཚུལ་ཡིན་པས་དེ། ང་རང་ཚོ་གི་བོད་རིགས་མང་ཆེ་བ་གི་དཀའ་ངལ་དེ་ག་རེ་ཟེར་ན། ང་ཚོ་བོད་རིགས་དེ་མི་གཞན་དག་ཅིག་གི་ལག་ཆ་རེད་འགྲོ་ཡག་གི་ཉེན་ཁ། ལག་ཆ་རེད་འགྲོ་གི་འདུག་ངས་འདི་འདྲ་ལྟ་བསྡད་དེ། དེ་ནས་མ་རེད་པ་ཅིག་དགོས་ཀྱི་རེད། ལག་ཆ། དགྲ་དང་དགྲ་རེད་པ། ཁོ་ད་དགྲ་དང་དགྲ་རེད་ཡ། ཁོ་སྡུག་ཅག་གྲོགས་ཀྱི་ཡང་ང་རང་ཚོ་གྲོགས་པོ་ཡིན་ཟེར་མཁན་ཚོ་གི་ཡང་བེད་སྤྱོད་བཏང་ཡོང་གི་རེད། བེད་སྤྱོད་བཏང་དང་བཏང་བཞིན་པ་རེད། དེ་ཡོང་མ་ཐུབ་པ་ཅིག་བཟོ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། འོ་ད། དེ་རེད་ཤག་སྐད་ཆ་ཡུན་རིང་པོ་ཞེ་པོ་ཅིག་ཆགས་སོང་། དེ་ནས་ཕལ་ཆེར་མཚམས་བཞག་གི་མེད་པར་དྲི་བ་དྲིས་ལན་དེ་འདྲ་ཡོད་རེད་ཟེར་གྱི་ཡོད་པས། ཡོད་རེད། ག་ཚོད། ཡ་སྐད་ཆ་དྲིས། When you say you're gonna reincarnate? When is he going to reincarnate? Yeah. Who knows? That's a Religion of freedom or acceptance? The echo is not helping me. Is Buddhism free? Is it a religion of freedom or acceptance? That's a very tricky question. First of all, I refuse to admit that Buddhism is a religion. And freedom and acceptance? I don't know. I don't think so, neither. Next. རིན་པོ་ཆེ་ཚེ་ཧྥ་རན་སི་གི་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་དྲི་བ་འདི། མི་ཤི་འགྲོ་དུས་ག་ནས་སེམས་ཆགས་སོང་། སེམས་དེ་ག་པར་ཆགས་འགྲོ་གི་རེད་ཟེར་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། སེམས་ཆགས་ཟེར་དུས་ག་ན་གང་ཟག་ད་རང་རང་སོ་སོ་གི་དགའ་ས། རང་རང་སོ་སོའི་དུས་རྒྱུན་ད་སེམས་པ། རང་རང་སོ་སོ་གི་ད་འདི་རྩ་ཆེན་པོ་ཡིན། འདི་ཡག་པོ་ཡིན། འདི་ངའི་ཕ་ཡིན་མ་ཡིན་བུ་ཡིན་བུ་མོ་ཡིན། འོ་ད་གཉེན་ཡིན་ཟེར་འདྲ་པོ། ཡང་ན་ནི་འདི་ངའི་ཁང་པ་ཡིན། འདི་ངའི་ས་ཞིང་ཡིན་ཟེར་འདྲ་པོ། དེ་ཚོ་གཙོ་ཆེ་བ་དེ་ཡིན་གྱི་རེད། ཨོ་སྟོང་ཉིད་དང་སྙིང་རྗེ་ཟུང་འབྲེལ་ཟུང་འཇུག་ཨོ་སྟོང་ཉིད་དང་སྙིང་རྗེ། ཨོ་ཡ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 ། ཨོ་ཧ་གོ་སོང་། ཨོ་དེ་ཅི་ལ་དཔེ་མི་སྲིད་ཆེན་པོ་རེད་ད། ད་ཉན་ཨ་ཉན་ཨ། དྲི་བ་ཉན་ཨ། སྟོང་ཉིད་དེ་ད་སྐད་ཆ་དཔེ་མི་སྲིད་ཆེན་པོ་རེད། ངས་འདི་ཆ་ཚང་བཤད་ཐུབ་ས་མ་རེད། ད་གིན་ངས་ལབ་པ་ཡིན་པ། ད་སྟོང་ཉིད་ཟེར་མཁན་དེ་ད་ལྟ་གནས་སྐབས་རིང་འདི་ལ་ང་རང་ཚོས་ག་རེ་མཐོང་ག་རེ་ཉམས་སུ་མྱོང་ན་ཡང་། ད་འདི་རང་གི་སྣང་བ་མ་གཏོགས་དངོས་སུ་ཕ་གི་རང་རྐྱ་ཐུབ་པ། བདེན་པར་གྲུབ་པ་ཕྱི་ལོགས་ལ་ཡོད་མ་རེད་ཟེར་ནས་བསམ་བློ་ཅིག་སླེབས་ཐུབ་པ་ཡིན་ན། ད་ག་ཅན་ག་ཅན་སྟོང་ཉིད་ཉམས་སུ་ལེན་འགྲོ་གི་ཡོད་གོ་སོང་ང་། ད་དེ་དེ་མང་པོ་མང་པོ་སླེབས་པ་ཡིན་ན། དེ་ནས་སྙིང་རྗེ་ཟེར་དུས་ག་ན་མང་ཆེ་བ་གི་གོ་ཡ་ལ་ག་རེ་གོ་གི་ཡོད་རེད་ཟེར་ན། ཨ་ཁ་ཁོ་སྙིང་རྗེ། ཟ་རྒྱུ་མི་འདུག་གོན་རྒྱུ་མི་འདུག་བསྡད་ས་མི་འདུག་བསམ་བསམ་འདྲ་པོ་དེ་ལ་སྙིང་རྗེ་བརྩི་གི་ཡོད་རེད་པ། ད་དུས་རྒྱུན་ཡིན་ན་ཡང་སྟོང་དང་སྙིང་རྗེ་གི་སྙིང་རྗེ་དེ་དེ་འདྲའི་ཙམ་ཞིག་མ་རེད་ད། སྟོང་དང་སྙིང་རྗེ་གི་སྙིང་རྗེ་དེ་སེམས་ཅན་ཐམས་ཅད་ཀྱི་སྣང་བ་དེ་ཡང་བདེན་པར་གྲུབ་ཡོད་མ་རེད། ད་ལྟ་ངས་ལབ་པ་ནང་བཞིན། ངའི་ཁང་པ་འདི་དཔེ་ད་དྲག་ཆ་ཆེན་པོ། ཕར་སྐད་ཆ་བཤད་དུས་གང་གོ་གི་མི་འདུག་ཚུར་སྐད་ཆ་བཤད་དུས་ཡང་གོ་གི་མི་འདུག་འདི་འདྲའི་ཁང་པ་འདི་འདྲའི་ཁྱད་མཚར་ག་རེ་བྱས་ནས་བརྒྱབ་པ་ཡིན་ན་ཟེར་ང་རང་སྣང་བ་ལ་ཤར་གྱི་འདུག་ད་ལྟ་གོ་སོང་། ངས་མར་སྐད་ཆ་བཤད་དུས་ང་རང་གིས་གོ་གི་མི་འདུག་སྐད་ག་ཚོད་མང་པོ་ག་ཚོད་བརྒྱབ་ན། ཡིན་ན་དེ་ང་རང་གི་སྣང་བ་རེད། ཁ་ཤས་ཨ་ནི་འདྲ་གི་ཁང་པ་རྫིག་པོ་དེ་འདྲ་གི་ཡག་པོ་ཤན་འདྲ་འདྲ་དེ་ཚོ་དེ་འདྲ་ཡག་པོ་དེ་ཚོ་དགའ་མཁན་དེ་འདྲ་ཡོད་ཀྱི་རེད། དེ་འདྲའི་སྣང་བ་སོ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 ་ཡོད་ཆོག་གི་ཡོད། དེ་ཡོད་པ་དེ་ད་ཁོ་ཁོ་རང་གི་སྣང་བ་འདི་འདྲའི་རེད་བ་བསམ་པའི་གི་བསམ་བློ་དེ་སླེབས་ཐུབ་པ་ཡིན་ན། ལམ་སང་ཁོ་རང་ང་རང་གི་སྣང་བ་དེ་བདེན་པ་ཡིན། ཁྱོད་ཀྱི་སྣང་བ་དེ་རྫུན་མ་རེད། ངའི་བསམ་བློ་བཏང་སྟངས་ངའི་ལས་ཀ་ལས་སྟངས་དེ་བདེན་པ་ཡིན། དེ་ནོར་མེད་འཁྲུལ་མེད་ཟེར་བསམ་གྱི་མ་རེད། ཕར་ཕྱོགས་དེ་ད་ཁོ་རང་གི་སྣང་བ་འདི་རེད། ང་རང་གི་སྣང་བ་འདི་རེད་བསམ་པའི་བསམ་བློ་ཅིག་སླེབས་ཐུབ་པ་ཡིན་ན། དགའ་ཆེན་དགའ་ཆེན་ད་སྙིང་རྗེ་སྟོང་ཉིད་སྙིང་རྗེ་ཟུང་འཇུག་དེ་ལ་སླེབས་ཕྱིན་སླེབས་ཕྱིན་བཟོ་གི་ཡོད་རེད། འོ་དེ། དེ་ནས་དྲི་བ་གཉིས་པ་དེ་ལ། དེ། ནང་པ་སངས་རྒྱས་པའི་གི་ཆོས་དེ་ནང་ལ་ད་ངས་དྲི་བ་དེ་ཆ་ཚང་གོ་ཡོད་མེད་ཧ་མ་གོ། ཡིན་ནའི་ད་ལན་འདི་རྒྱབ་ཀྱི། ནང་པ་སངས་རྒྱས་པའི་ཆོས་དེ་གཙོ་བོ་རང་རང་སོ་སོ་གི་ཉམས་སུ་ལེན། དེ་ནི་མི་གཞན་དག་དོན་གཉེར་འདྲ་ཡོད་མཁན་ཡོད་པ་ཡིན་ན། ད་དེ་ལ་དེ་ནི་འདི་འདྲ་འདི་འདྲ་བྱས་ཚུར་སྐད་ཆ་འདྲ་དྲིས། དོན་གཉེར་ཡོད་མཁན་ཚོ་ལ་དེ་ནི་འདི་འདི་འདྲ་འདི་འདྲ་བྱས་ཟེར་ནས་ཕར་ད་བྱམས་བརྩེ་གི་སྙིང་རྗེ་གི་སྒོ་ནས་ཕར་བཤད་ནས་བཤད་པ་རེད་མ་གཏོགས། དབང་ཡོད་བྱས་ནས་དེ་ནི་མི་གཞན་དག་རྩ་ལ་ཡིན་གཅིག་མིན་གཅིག་འདི་འདྲ་བྱེད་དགོས་རེད། ཡིན་གཅིག་མིན་གཅིག་འདི་འདྲ་བྱེད་ཉན་གི་མ་རེད་ཟེར་དེ་འདྲ་ལབ་ས་ཅིག་མེད་རེད་བ། དེ་ད་ཁོ་ནང་པ་སངས་རྒྱས་པའི་ཆོས་ཉམས་སུ་ལེན་སྟངས་མ་རེད། འོ་དེ་རེད། Rinpoche, as a former student of Trungpa Rinpoche, his son Sakya Rinpoche Shambhala, do you recommend Westerners to ordain as a monk or not? Do I recommend you to be monk or not? Yes, as a Westerner from studying some of Trungpa Rinpoche, some of his works in Shambhala. How can I say no? You should, you must. Tomorrow you should start. རིན་པོ་ཆེ་ལ་བཀའ་འདྲི་ཞུ་ཡ་དེ་ཡིན། ད་ལྟ་ཆོས་ཕུང་བརྒྱད་ཁྲི་བཞི་སྟོང་གི་ལེགས་བཤད་ཀྱི་འགྲེལ་པ་ཕབ་སྒྱུར་གྱི་འོ་དེའི་ཐོག་ལ་བལྟས་ཚེ་ཅིག་གསུང་རོགས་གནང་ཟེར། ད་ལྟ་རིན་པོ་ཆེ་གིས་ག་ཚོད་རེད་དབུ་མའི་ནང་ལས་ཀྱི་ཆོས་སྡེ་འགྲེལ་པ་དེ་ལས་ཁུངས་དེ་མེད་ན་ཐོག་ནས་ཡོད་རེད། ག་འདྲ་རེད། དེ་ཆོས་ཕུང་ཕབ་སྒྱུར་བྱེད་ཡ་གི་ལས་གཞི་དེ་སྐོར་ཐོག་གསུང་རོགས་གནང་ཟེར། དེའི་སྐོར། ད་དེའི་སྐོར་ལ། སྤྱིར་བཏང་སངས་རྒྱས་ཀྱི་ཆོས་དེ་ག་ས་ག་ས་ལ་བསྒྱུར་གྱི་ཡོད་རེད། དེ་ནས་ནང་པ་ཚོ་གིས་བསྒྱུར་གྱི་ཡོད་རེད། ནང་པ་མ་ཡིན་མཁན་ཚོ་གིས་ཡང་ཁོ་རང་བསྒྱུར་གྱི་ཡོད་རེད། དེ་ནས་ད་ང་ཚོས་དེ་ནས་ནང་པ་སངས་རྒྱས་ཀྱི་རྗེས་འཇུག་པ་ཚོ་གི་སྒྲིག་འཛུགས་དང་ལྡན་པའི་སྒོ་ནས་ཅིག་བསྒྱུར་ཐུབ་ན་ཡག་ས་རེད་བསམ་ནས་དེ་ནས་བསྒྱུར་གྱི་ཡོད་རེད་ད། བྱས་ཙང་ཕལ་ཆེར་30%ཙམ་ཅིག་ད། ད་ཚར་ཟེར་ནས་ཚར་ཡོང་ཡ་ད་ཅིག་མེད་རེད། ཡིན་ན་ཡང་ད་ག་ཆེན་ག་ཆེན་30%ཙམ་ཅིག་ཀློག་ན་ཡང་དྲ་རྒྱ་ནང་ཀློག་ཐུབ་ཡ་བཟོ་ཐུབ་ཡོད་རེད། དེ་ནས་སྤྱིར་བཏང་དེ་བསྒྱུར་བྱས་ནས་དྲ་རྒྱ་ནང་ལ་ཀློག་མཁན་ཧ་ཅང་ང་ཚོ་གི་བསམ་ཡུལ་ལས་འདས་པ་གི་དེ་ནས་ཀློག་མཁན་དེ་འདྲས་ཐོན་དང་ཐོན་བཞིན་པ་རེད། དཔེར་ན་ཨ་ཧྥེ་རི་ཀ་གི་ལུང་པ་དང་དེ་ནས་ད་ལྟ་ཁ་ཆེ་གི་རྒྱལ་ཁབ་མང་པོའི་ནང་ལ་ཡང་དེ་ནས་དྲ་རྒྱ་འདིའི་ནང་ལ་ཡ་འཛུལ་བྱས་ནས་དེ་ནས་སངས་རྒྱས་ཀྱི་གསུང་རབ་དེ་འདྲའི་ཀློག་པ་དེ་འདྲའི་མང་པོ་ང་ཚོས་མཐོང་གི་འདུག་དེ་ནས་དེ་ང་ཚོས་དཔེ་ང་རང་ཚོས་གང་ཟག་དཔེ་བྱས་རྗེས་ཡག་པོ་ཡིན་བསམ་གྱི་ཡོད། ལགས་སོ། It's an honor to be here to listen to your teaching. May I ask, in the view of Buddhism, how is the universe or life began? I just seeking this answer for a long time, and I don't know. How the life began? Yes, if you can share your point of view that how the life began in the Buddhism point of view. This is an ironic question because you are asking a Buddhist who does not believe in beginning. So, Do you think that is some type of different kind of substance that just be there existing for a long time and then it just coincidentally? See, for Buddhism, time is an illusion, and by the way, that is confirmed by Einstein and many other subsequent physicists. If time is relative, then it is an illusion, right? So, for me to say something substantially exists is going to not work. Whether it exists on the illusory level, yes, it exists. Okay. བཀྲ་ཤིས་བདེ་ལེགས་རིན་པོ་ཆེ་ལགས་ལ་སྐུ་ངོ་ཞུ་བ། ཨ་ནི་ངའི་དྲི་བ་འདི་འདི་ཡིན། ང་ཚོ་བོད་མི་རྒན་པ་དང་སྤོ་བོ་རྨོ་མོ་ལགས་ང་ཚོ་བོད་ཡིག་སྦྱང་དགོས་རེད། བོད་ཡིག་མ་སྦྱངས་ན་ཨ་ནི་དཔེ་ཆ་ཀློག་ཤེས་མ་རེད། དཔེ་ཆ་ཀློག་མ་ཤེས་ན་ཆོས་ཀྱི་གོ་བ་གོ་དོན་ལེན་ཤེས་མ་རེད། ཨ་ནི་དེ་ལས་ཐོབ་ཐོབ་ཐོབ་མ་རེད། ངས་དྲི་བ་དང་པོ་འདི་ལ་ལན་བརྒྱབ་སྟེ་ང་ཚོ་མཚམས་བཞག་འགྲིག་ཆེ། སྐད་ཡིག་གི་སྟེང་ནས་ཐར་པ་ཐོབ་དང་མ་ཐོབ་ཟེར་རྩ་ནས་མེད། ང་ཚོའི་ནང་ཆོས་ད་ལྟ་བོད་པས་བཟོས་ཆོག་གི་ཆོས་དེ་ཡང་དང་པོ་མ་གསུངས་ཡོང་དུས་ཀྱང་བོད་སྐད་ནང་གསུངས་པ་མ་རེད་ད། པཱ་ལི་གི་སྟེང་གསུངས་རེད། སཾ་སྐྲྀཏ་སྐད་ཐོག་ནས་གསུངས་རེད། དེ་ནས་སྐད་ཡིག་གི་སྟེང་ནས་ཡིན་གཅིག་མིན་གཅིག་ཆོས་ཞུ་དགོས་ཀྱི་ཡོད་ན་ང་ཚོ་ཐམས་ཅད་སཾ་སྐྲྀཏ་ཀློག་དགོས་རེད། Oh, thank you. ཐུགས་རྗེ་ཆེ།